གསལ་རྣམ་དག་རང་བཞིན་ལྷུན་གྲུབ། བཀྲ་ཤིས་བྱང་ཆུབ་བྱོན་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། གང་ལ་ཕྱག་འཚལ་བདག་ཅག་བཀྲ་ཤིས། འགྲོ་མི་རྒྱལ་པོ་ཚར་བདུན་དོན་གྲུབ་གང་། འཇམ་པའི་ཁྱད་པར་སྐད་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེར་བསྒྲགས་པ། བློན་པོ་ཐར་པ་མཚོ་སྒྲ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་བསྒྲགས་པའི་བར། ཡིད་འཛིན་འཛིན་པ་མཚོ་སྒྲ་གྲགས་པ་འདི། མཚན་ཙམ་ཐོས་པས་བཀྲ་ཤིས་འཕགས་པའི་དབང་། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་པོ། རྡོ་རྗེ་བེམ་དཀར་ལུང་བཞིན་དང་། ནོར་བུ་ཟླ་བ་ཉི་མ་ཡི། ཕྱག་འཚལ་ལས་རྣམས་བཀྲ་ཤིས་པར་གྱུར་ཅིག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི། བདེ་སྐྱོང་དཔུང་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་འཕགས་པའི། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་འདི། རིན་ཆེན་ཏོག་མཆོག་གིས་ཕྱག་འཚལ། ཕྱོགས་དུས་རྒྱལ་བ་ཆོས་ཀྱི་དཀྱིལ། འདྲེན་པའི་འཕགས་པའི་བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་སྐྱོང་སྲེད་མེད་བུ། མི་གཏོང་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ལོང་བ་མིག་མི་བཟང་། མང་ཐོས་སེང་ལྡེང་ལྷ་མཛེས་འཁོར་ལོ་དང་། ཏྲི་ཤཱུ་ལ་དང་སྟོང་དང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་གསུམ་གནས་གསུམ་དགེ་ལེགས་བཀྲ་ཤིས་འཕེལ། འཇིག་རྟེན་སྐྱོང་བར་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། བདེ་ལྡན་འཕགས་པའི་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། བདེ་ལྡན་འཕགས་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་ ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པ་འབུལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་ལྡན་བསྐལ་པ་བཟང་པོར་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཅན། པདྨ་ལ་འདི་སྒྲོན། ད་ལྟ་ལྷོ་ནུབ་སྲིན་པོའི་གངས་ན་མཛེས། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་འདི། བླ་མ་རྣམས་ལ་མཆོད་པ་འབུལ། ཁྱོད་ལ་མཆོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། རཾ་ཡཾ་ཁཾ་ཧཱུྃ། ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་ཀུན། འབྱོར་ལྡན་བསྟན་འཛིན་སྲས་ལ་བྱོན་པར་ཤོག། སྟོན་པའི་འདས་ལོ་2567། བོད་རྒྱལ་ལོ་2150། རབ་བྱུང་17པ། རབ་གནས་ཆུ་མོ་ཡོས་ལོའི་བོད་ཟླ་9པའི་ཚེས་པ་3། རེས་གཟའ་མིག་དམར་ཉིན། སྔ་འགྱུར་བསྟན་པའི་གསལ་བྱེད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དུས་བཟང་ཁྱད་པར་ཅན་དང་བསྟུན། རིགས་བདག་འཁོར་ལོའི་རྒྱལ་པོ་གྲུབ་དབང་ཡིད་བཞིན་ནོར་བུའི་ཐུགས་ཀྱི་འོད་ཟེར་ལས་བྱུང་བའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་འདིར། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་གི་ཐུགས་ཀྱི་དགོངས་བཞེད་བཞིན། ལོ་ལྟར་ཚོགས་སྲོལ་ཡོད་པའི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་འདི་ཉིད། ད་ལོའི་ཆར་སྤྱི་ལོ་2023ལོའི་སྔ་འགྱུར་རྙིང་མའི་བགྲོ་གླེང་ཐེངས་9པའི་མཛད་སྒོ་དབུ་འབྱེད་སྐབས། དངོས་སུ་ཆིབས་བསྒྱུར་བསྐྱངས་པའི་རྣམ་གླིང་ཆེས་མཐོའི་དབུ་འཛིན་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་གིས་དབུས། བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་དང་སྐུ་མགྲོན་རྣམ་པ། ཐེག་མཆོག་རྣམ་འགྲེལ་བཤད་སྒྲུབ་དར་རྒྱས་གླིང་གི་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། དེ་བཞིན་དུ་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་9པ་ལ་ཕེབས་གནང་བའི་ཕྱོགས་མཐའ་ཁག་གི་མཁས་དབང་རྣམ་པ། འདིར་བཞུགས་མཁན་སློབ་རྣམ་པ། གཞན་ཡང་བཤད་གྲྭ་ཁག་གཉིས་ཀྱི་མཁན་སློབ་དགེ་བའི་བཤེས་རྣམས་དང་། སློབ་གཉེར་བ་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་སྔ་དྲོའི་ཆར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་འབྲེལ། བགྲོ་གླེང་དབུ་འབྱེད་མཛད་སྒོའི་སྙན་སྒྲོན་ཞུ་རྒྱུ། མཛད་རིམ་དང་པོ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་སྔ་འགྱུར་མཐོ་སློབ་ཆེན་པོའི་ཚོགས་ཁང་དུ་ཕེབས་བསུ་ཞུས་ནས། དགེ་འདུན་འདུས་མང་ཡོངས་བཤད་གྲྭ་ཚོགས་ཁང་ཆེན་མོར་བཞུགས་རྗེས། མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་ནས་རྟེན་འབྲེལ་མཚོན་བྱེད་དུ་སྣང་གསལ་མར་མེ་སྒྲོན་གནང་རྒྱུ་དང་། དེའི་རྗེས་སུ་སྦྱང་འགྲན་པས་བཀྲ་ཤིས་བརྗོད་པའི་ཚིག་གིས་སྣེ་དྲངས་ཏེ། བདེན་པ་བདར་བ་དང་སྐུ་ཕྲེང་དང་མཁན་སློབ་རྣམས་ལ་གསོལ་ཇ་དང་འབྲས་སིལ་དྲངས་གནང་རྒྱུ། མཛད་རིམ་གཉིས་པ། སྔ་འགྱུར་མཐོ་སློབ་མདོ་ཁམས་རིག་པའི་འབྱུང་གནས་གླིང་གི་དྲུང་ཆེན་ནས། སྤྱི་ལོ་2023ལོའི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་དགུ་པའི་མཛད་སྒོ་དབུ་འབྱེད་ཀྱི་མཛད་རིམ་སྙན་སྒྲོན་ཞུ་རྒྱུ། མཛད་རིམ་གསུམ་པ། སྔ་འགྱུར་མཐོ་སློབ་མདོ་ཁམས་རིག་པའི་འབྱུང་གནས་གླིང་དང་། གསུང་མཁན་འཚོ་བྱེད་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་ནས། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་ཕེབས་མཁན་ཡོངས་ལ་འཚམས་འདྲི་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་བཞི་པ། མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་ལྔ་པ། བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཚོགས་དགོས་པའི་དགེ་མཚན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་དྲུག་པ། རྣམ་གླིང་ཆེས་མཐོའི་དབུ་འཛིན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་ཕེབས་མཁན་ཡོངས་ལ་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་བདུན་པ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དྲུང་ཆེན་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ། སྔ་འགྱུར་ལྟ་གྲུབ་བགྲོ་གླེང་ཐེངས་དགུ་པའི་མཛད་སྒོ་དབུ་འབྱེད་མཐའ་གྲུབ་གནང་རྒྱུ། མཛད་རིམ་དང་པོ་དང་གཉིས་པ་གོང་དུ་སོང་ནས། མཛད་རིམ་གསུམ་པ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་གསུང་མཁན་འཚོ་བྱེད་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་ཕེབས་མཁན་ཡོངས་ལ་འཚམས་འདྲི་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ད་སྟོན་པའི་འདས་ལོ་2567དང་། བོད་རྒྱལ་ལོ་2150། རབ་བྱུང་17པའི་བོད་ཟླ་9པའི་གི་ཚེས་པ་3། ཉིན་དེར། ད་བོད་གངས་ཅན་གྱི་ལྗོངས་ལ་བསྟན་པ་སྤྱི་དང་བྱེ་བྲག་ལ་བཀའ་དྲིན་ལྷག་པར་ཆེ་ཞིང་། ལྷག་པར་དུ་ཡང་སྒོས་འོལ་ཚོད་རྫོགས་པ་ཆེན་པོ་ལ་བཀའ་དྲིན་ལྷག་པར་ཆེ་བའི་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་དགོངས་པ་གཞན་དོན་དུ་གཤེགས་ནས་མི་ལོ་225འཁོར་བའི་གི་དུས་ཆེན་དུས་དྲན་སྲུང་བརྩི་ཞུ་བའི་གི་དུས་དང་བསྟུན་ཏེ། ད་སྤྱིར་བཏང་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་བགྲོ་གླེང་དེ། ད་འཆར་གཞི་དེ་གཙོ་བོ་ད་བོད་གངས་ཅན་གྱི་ལྗོངས་ལ་བསྟན་པ་སྤྱི་དང་བྱེ་བྲག་སྔ་འགྱུར་བའི་ཨ་ནི་མ་དགོན་ཆེན་པོ་དྲུག་སྟོད་ན་རྡོ་རྗེ་བྲག་དང་། སྨིན་གྲོལ་གླིང་། བར་ན་ཞི་བྱེད་དང་རྫོགས་ཆེན། སྨད་ན་ཀཿཐོག་དང་དཔལ་ཡུལ་ཡོངས་སུ་གྲགས་པའི་དེ་ནི་མ་དགོན་ཆེན་པོ་དྲུག་གི་ཡ་གྱལ་དུ་གྱུར་པ་ཤར་རྒྱལ་བ་དཔལ་ཡུལ་པའི་གི་གདན་རབས་11པ་པཎ་ཆེན་བི་མ་མི་ལ་གི་རྣམ་འཕྲུལ། སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་གི་ཐུགས་བཞེད་དང་། དགེ་བའི་བཤེས་གཉེན་ཆེན་མོ་མཁན་ཆེན་པདྨ་ཤེས་རབ་མཆོག་གི་བཀའ་སློབ་ལམ་སྟོན་དང་། སྔ་འགྱུར་མཐོ་སློབ་མདོ་ཁམས་རིག་པའི་འབྱུང་གནས་གླིང་གི་ཨ་ནི་འཆར་གཞི་བཏིང་བ་ལ་བརྟེན་ནས། དེ་སྔ་འགྱུར་རྙིང་མའི་གི་ཐུན་མིན་ལྟ་གྲུབ་བགྲོ་གླེང་ཚོགས་ཡ་དེ་འདི་བྱུང་བ་རེད། ད་དེ་ཡིན་དུས་དེ་ནི་སྔ་འགྱུར་མཐོ་སློབ་མདོ་ཁམས་རིག་པའི་འབྱུང་གནས་གླིང་དེ་ལ་ཨ་ནི་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་བགྲོ་གླེང་སྐབས་དགུ་པའི་གི་སྐབས་ལ་དེ་ནི་དངོས་གཞི་གི་མཛད་སྒོའི་སྐབས་ལ་ཆིབས་བསྒྱུར་བསྐྱངས་པའི་དེ་ནི་ད་རྣམ་གྲོལ་གླིང་གི་ཆེས་མཐོ་གི་འགན་འཛིན་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ དགེ་བའི་བཤེས་གཉེན་ཆེན་པོ་མཁན་ཆེན་པདྨ་ཤེས་རབ་མཆོག་དང་། དེ་ནས་བོད་བསྟན་སྲིད་གཉིས་ལ་བཀའ་དྲིན་ཆེ་བའི་བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་དེ་བཞིན་དུ་སྔ་འགྱུར་མཐོ་སློབ་འགྲོ་བ་རིག་པའི་འབྱུང་གནས་གླིང་གི་མཁན་ཐོག་དང་པོ་མཁན་པོ་འཇིགས་མེད་སྐལ་བཟང་མཆོག་དེ་བཞིན་དུ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་གཙོས་པའི་རྒྱུན་ལས་ཁག་བཞི་དང་། པཎ་གདུང་རིན་པོ་ཆེ་གི་དགེ་རྩ་ཚོགས་པའི་དགེ་རྩ་འགན་འཛིན་རྣམ་པ་དང་། དེ་བཞིན་དུ་གཉུག་མར་གནས་པ་དང་གློ་བུར་ལྷགས་པའི་མཁན་པོ་མཁན་མོ། སློབ་དཔོན་དང་སློབ་དཔོན་མ། དེ་བཞིན་དུ་རིས་སུ་མ་ཆད་པའི་གི་གདན་ས་ཁག་ནས་ཕེབས་པའི་གི་མཁས་དབང་དང་། ཆོས་སྡེ་ཁག་ནས་ཕེབས་པའི་གི་མཁས་དབང་རྣམ་པ། དེ་བཞིན་དུ་དགེ་འདུན་བཙུན་པ་དང་བཙུན་མ་རྣམས་ལ་ཐོག་མར་དེ་ནི་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པའི་གི་རྟེན་འབྲེལ་ལ་ཡང་ཕེབས་གནང་བ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ད་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཚོགས་ཡ་དེ་སྤྱིར་བཏང་བོད་གངས་ཅན་གྱི་ལྗོངས་ལ་མཁན་སློབ་ཆོས་གསུམ་ཞལ་འཛོམས་པ་ནས་བཟུང་སྟེ་དུས་ད་ལྟ་གི་བར་དུ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བསྟན་པ་རབ་ཏུ་རྒྱས་པ་དང་། ལྷག་པར་དུ་རྙིང་པ་མ་དགོན་དྲུག་གི་ཡ་གྱལ་དུ་གྱུར་པའི་ཨ་ནི་ཤར་རྒྱལ་བ་དཔལ་ཡུལ་པའི་གི་ཨ་ནི་བསྟན་པའི་གི་བདག་པོ། དེ་ནས་ད་ལྟ་གྲུབ་དབང་པད་ནོར་རིན་པོ་ཆེ་གི་ཐུགས་བསྐྱེད་བླ་ན་མེད་པ་ལ་བརྟེན་ནས། དུས་ད་ལྟ་གི་བར་དུ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་དབུ་བརྙེས་ནས་བཟུང་སྟེ་དུས་ད་ལྟ་ཡི་བར་དུ་འཆད་པ་དང་རྩོད་པ་དང་རྩོམ་པ་དང་བགྲོ་གླེང་དང་བཅས་པ་རིམ་པ་བཞིན་དུ་ཚོགས་དང་ཚོགས་བཞིན་པ་རེད། ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་བགྲོ་གླེང་འདི་ཀུན་མཁྱེན་འཇིགས་མེད་གླིང་པའི་གི་དགོངས་པ་གཞན་དོན་དུ་གཤེགས་པའི་གི་དེ་ནི་དུས་དྲན་དང་སྟབས་བསྟུན་བྱས་ནས་ད་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ་དེ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ད་ཐེངས་སྤྱིར་བཏང་ད་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ་འདི་ཨ་ནི་གཞན་དང་མ་འདྲ་བའི་གི་དེ་ནི་ད་ལྟ་རིས་སུ་མ་ཆད་པའི་གི་ཆོས་སྡེ་ཁག་དང་ཨ་ནི་གདན་ས་ཁག་ཨ་ནི་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་བཞག་ཡོད། འདི་ཞུ་དགོས་པའི་རྒྱུ་མཚན་འདི་ཡང་གཙོ་བོ་ད་ཆོས་སྡེ་དང་དེ་ནས་ད་ལྟ་གདན་ས་ཁག་ཨ་ནི་ཆོས་སྡེ་ནང་ཕན་ཚུན་ལྟ་གྲུབ་འདི་ལ་ཨ་ནི་མཁྱེན་རྟོགས་ཡོང་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་ཨ་ནི་ཤེས་ཚད་གོང་མཐོར་གཏོང་ཐུབ་ཡ་དང་། ཨ་ནི་ཕན་ཚུན་གྱི་འབྲེལ་ལམ་གོང་མཐོར་གཏོང་ཐུབ་ཡ་གི་དགོས་པ་རྒྱུ་མཚན་དུ་མ་ལ་བརྟེན་ནས་དེ་ནི་ད་ལྟ་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ་འདི་སྐབས་ལ་དེ་ནི་རིས་སུ་མ་ཆད་པའི་གི་ཨ་ནི་མཁས་དབང་ཆེན་པོ་གི་ཨ་ནི་ད་ལྟ་མཁས་དབང་རྣམས་ཨ་ནི་གདན་འདྲེན་ཞུས་བཞག་ཡོད་རེད། གདན་འདྲེན་ཞུས་པ་ནང་བཞིན་གྱི་དེ་ནི་རིས་སུ་མ་ཆད་པའི་གི་ཨ་ནི་གདན་ས་ཁག་གི་མཁས་དབང་དང་། དེ་ནས་དགོན་སྡེ་ཁག་གི་ཨ་ནི་མཁས་དབང་རྣམ་པ་འཛོམས་ཡོད་རེད། འཛོམས་པ་ནང་བཞིན་གྱི་ད་རེས་ད་ལྟ་བགྲོ་གླེང་ཐེངས་དགུ་པ་འདི་ལ་དེ་ནས་འཛོམས་ཞུགས་གནང་ཡོད་རེད། འདི་གི་དེ་ནས་བར་ན་མང་གི་དྲི་བ་འདྲི་མཁན་ཡིན་ན་ཡང་འདྲ། དེ་ནས་མ་གསལ་བཤད་གནང་མཁན་ཡིན་ན་ཡང་འདྲ། དཔེར་ན། དེ་ནས་རིགས་བཟང་བློ་གསལ་ང་རྒྱལ་མེད་པ་དང་གསུངས་པ་ནང་བཞིན་བྱས་ཏེ་ད་བགྲོ་གླེང་ཐེངས་དགུ་པ་འདི་དེ་ནས་ཞི་དུལ་བག་ཡོད་དང་ལྡན་པའི་སྒོ་ནས་ཨ་ནི་བགྲོ་གླེང་ཕུན་སུམ་ཚོགས་པ་ཡོང་ཐུབ་པའི་གི་རེ་བ་དང་སྨོན་ལམ་བྱེད་པ་ཡོད། ཐུགས་རྗེ་ཆེ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་གསུང་མཁན་ཚོགས་ཆེན་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་ཕེབས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། མཛད་རིམ་བཞི་པ། མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ད་ད་རིང་གི་དུས་སྐབས་བཟང་པོ་འདི་ནི་སངས་རྒྱས་གཉིས་པ་ཀུན་མཁྱེན་འཇིགས་མེད་གླིང་པ་གི་འདས་མཆོད་ཀྱི་གོ་སྐབས་དང་བསྟུན་ནས། དེ་ནས་སྔ་འགྱུར་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ་འཚོགས་བཞིན་པ། འདི་ན་ཕེབས་པའི་དེ་ནས་ད་ལྟ་བསྟན་པ་སྤྱི་དང་བྱེ་བྲག་སྔ་འགྱུར་རྙིང་མ་ཁྱད་པར་དུ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་སློབ་གཉེར་གྱི་བསྟི་གནས་ཁང་ཆེན་པོ་འདི་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བ། དེ་ནས་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་དང་། དེ་ནས་བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་དེ་ནང་བཞིན་རྣམ་གྲོལ་གླིང་གི་དེ་ནས་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ་གཙོས་པའི་དེ་ད་ལྟ་མཁན་པོ་དང་མཁན་མོ། སློབ་དཔོན་དང་སློབ་དཔོན་མ། དེ་ནང་བཞིན་གྱི་དགེ་འདུན། ད་ཕྱི་ལོགས་ནས་ད་ཆོས་སྡེ་ཁག་གཞན་ནས་ཕེབས་བཞག་པའི་དེ་ནས་སྐུ་མགྲོན་རྣམ་པ། དེ་ནང་བཞིན་གྱི་དེ་ནས་དགེ་འདུན་གྱི་ཕ་མ། འདུས་པ་ཡོངས་ལ་ད་རིང་གི་གོ་སྐབས་བཟང་པོ་འདི་ལ་གུས་པའི་སྙིང་ཐག་པ་ནས་ཐོག་མར་བཀྲ་ཤིས་བདེ་ལེགས་ཀྱི་མཚམས་སྦྱོར་ཞུ་གི་ཡོད། དེ་ནས་ད་བགྲོ་གླེང་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ། སྤྱི་བཏང་གི་དེ་ནས་བོད་གངས་ཅན་ལྗོངས་ལ་མཁན་སློབ་ཆོས་གསུམ། དེ་ནས་ལོ་པཎ་108ལ་སོགས་པ་ཚོགས་པའི་གནས་སྐབས་སུ་ཡང་དེ་ནས་བགྲོ་གླེང་ཡོད་པ་དེ་གཞིར་བཞག་རེད། དེ་ནས་རིམ་པ་བཞིན་དུ་བགྲོ་གླེང་གི་རིམ་པ་མང་པོ་ཅིག་ཚོགས་གནང་གི་ཡོད་རེད། དེ་ཡིན་ན་ཡང་དེ་ནས་ཆོས་བརྒྱུད་ཁག་གི་རང་རང་སོ་སོ་གི་ལྟ་གྲུབ་ཀྱི་འཛིན་མཚམས་དེ་ཚོ་ཕན་ཚུན་ལ་གོ་རྟོགས་སྤེལ་བའི་ཆེད་དུ་དེ་ནས་ཆོས་སྡེ་ཁག་ཆོས་བརྒྱུད་ཁག་ཚང་མ་ལྷན་ཅིག་ཏུ་ཚོགས་ནས་བགྲོ་གླེང་གནང་བཞག་པ་དེ་ཧ་ཅང་གི་དཀོན་པོ་འདྲ་ཅིག་ཆགས་བསྡད་ཡོད་ཀྱི་རེད། ཅིག་མཁས་པའི་དབང་པོ་ཁག་ཁ་ཤས་ཁ་ཤས་ཕན་ཚུན་བགྲོ་གླེང་བྱས་བཞག་པའི་ལོ་རྒྱུས་དེ་འདྲས་ང་རང་ཚོ་ལོ་རྒྱུས་ནང་གསལ་བསྡད་ཀྱི་ཡོད་རེད། མ་གཏོགས་ཀྱི་རྦད་དེ་ཁོ་རང་ཆོས་བརྒྱུད་ཁག་གི་དགེ་འདུན་པ་རྣམས་ལྷན་ཅིག་ཏུ་ཚོགས་ནས་བགྲོ་གླེང་བྱས་བཞག་པ་དེ་ཕལ་ཆེར་དཀོན་པོ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་ང་ཚོ་ཆོས་བརྒྱུད་ཁག་ལྷན་ཅིག་ཏུ་ཚོགས་ནས་འདི་འདྲའི་གི་བགྲོ་གླེང་བྱུང་བ་དེ་གཙོ་བོ་དེ་ནས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གཟིགས་མཆོག་གི་ཐུགས་རྗེ་རེད། ག་རེ་ཟེར་ན་ཁོང་གིས་ག་རེ་གསུང་དགོས་རེད་ཟེར་ན། ངའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་སྐུ་མདུན་ནས་དེ་ནས་དབང་ལུང་ཁྲིད་དེ་ནས་གང་ཐུབ་ཐུབ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་གཙོ་བོ་ཆོས་བརྒྱུད་ཁག་ཚང་མ་ཚུར་མཐུན་ལམ་ཡོང་བ། རྡོག་རྩ་གཅིག་སྒྲིལ་ཡོང་བ་དེ་གི་ཆེད་དུ་ཡིན་ཟེར་ནས་བཀའ་སློབ་གནང་ཕེབས་ཀྱི་འདུག་བ། དེ་ཡིན་དུས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གཟིགས་མཆོག་གི་དགོངས་གཞི་གཙོ་བོ་དེ་ང་རང་ཚོའི་ཆོས་བརྒྱུད་ཁག་ཚང་མ་དེ་ནས་ མཐུན་ལམ་རྡོག་རྩ་གཅིག་སྒྲིལ། སོ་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 གི་ལྟ་གྲུབ་འཛིན་མཚམས་དེ་ཚོ་ཕར་ཚུར་གོ་རྟོགས་སྤེལ་རྒྱུ། འོ་དེ་འདྲའི་གི་རེ་བ་དམིགས་ཡུལ་ཆེན་པོ་ཅིག་བཞག་ནས། དེ་ནི་ཁོང་གིས་སྐུ་ངལ་འོ་བརྒྱལ་གནང་བསྡད་ཀྱི་ཡོད་སོང་བ་ཡིན་དུས། འོ་ད་དེའི་དགོངས་པ་རྩ་བ་གཞིར་བཞག་པའི་སྟེང་ནས། དེ་ནི་ཆོས་བརྒྱུད་ཁག་གི་གདན་ས་རྣམས་ཀྱིས་ཀྱང་དེ་དང་མཐུན་པ། དེ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་ཁག་གདན་འདྲེན་ཞུས་བྱས་ནས། དེ་ནས་བགྲོ་གླེང་ཚོགས། ཕན་ཚུན་དེ་ནས་གོ་རྟོགས་སྤེལ་རྒྱུ་དེ་འདྲའི་གི་ཕྱག་ལས་གནང་དང་གནང་བཞིན་པ་ལས། དེ་ནས་ཆོས་སྡེ་སློབ་གཉེར་བསྟི་གནས་ཁང་ཆེན་པོ་འདི་ལ་མཚོན་སོང་བ་ཡིན་ན། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་འཇིགས་མེད་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་དཔལ་བཟང་པོ་ཁོང་གིས་དེ་ནས་དགོངས་བཞེད་གཙོ་བོ་བྱས་ནས། དེ་ནས་མཁན་ཆེན་པད་མ་ཤེས་རབ་ལ་སོགས་པའི་གི་མཁན་ཆེན་རྣམ་པ་གིས་དེ་ནས་འདི་གི་ད་བགྲོ་གླེང་གི་འཆར་གཞི་བཞག་བྱས་ནས་འདི་རྒྱུན་སྤེལ་བསྡད་པ། ད་དེ་ཡང་ཅིག་ཡོངས་གྲགས་འདྲ་པོ་བྱས་ནས་ད་རྒྱུན་སྤེལ་བཞག་པ་དེ་བགྲོ་གླེང་ཚོགས་ཐེངས་དགུ་པ་ཆགས་ཀྱི་འདུག་བ། མ་གཏོགས་དེའི་སྔོན་ལ་ཡང་དེ་བཤད་གྲྭ་ཁོ་རང་ནང་ནས་དེ་ནས་དགེ་རྒན་རྣམ་པ་དབུ་བཞུགས་ཐོག་སློབ་ཕྲུག་སློབ་གཉེར་བ་ཕན་ཚུན་བགྲོ་གླེང་བྱས་བཞག་པ་དེ་ལོ་མང་པོ་སྔོན་ནས་ཡང་ཡོད་རེད། ཡིན་ན་ཡང་འདི་འདྲ་བོ་ད་བགྲོ་གླེང་ཆེན་པོ་ཚོགས་རྒྱུ་དེ། དེ་ནས་ད་དབུ་ཚུགས་ནས་ད་ལོ་ངོ་དགུ་པ་འདྲ་ཅིག་ད་ཐེངས་དགུ་པ་ཆགས་ཀྱི་འདུག་བ། དེ་ཡིན་དུས་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དཔེར་ན། ང་རང་གི་མྱོང་ཚོད་ཅིག་བཤད་པ་ཡིན་ན། སྔ་མ་སྤྱི་ལོ་1990་གོ་གྲངས་ཀྱི་སྐབས་དེ་བ་ལ་ད་ལྟ་སེ་ར་བྱེས་སྤྲེའུ་ཁང་ཚན་གྱི་དགེ་བཤེས་པད་མ་རྒྱལ་མཚན་ཟེར་ཧ་ཅང་གི་མཁས་པ་ཆེན་པོ། དཔེ་དེ་གདན་ས་ཁག་ནང་ལ་ཡོངས་སུ་གྲགས་བསྡད་མཁན། སྐྱབས་མགོན་རིན་པོ་ཆེ་དེ་ནས་གཟིགས་མཐོང་ཆེན་པོ་ཡོད་བསྡད་མཁན། དེ་ནས་མཁས་པ་ཆེན་པོ་ཅིག་བྱུང་མྱོང་བ་རེད། དེ་ནས་ཁོང་གིས་ད་སློབ་ཕྲུག་ཅིག་ང་གི་ཏོག་ཙམ་ཉེ་རིང་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་དུས་ང་མཚམས་མཚམས་ཕ་གི་ཐུག་ག་འགྲོ། ཕ་གི་ཁོང་གི་སློབ་ཕྲུག་དེ་མཚམས་མཚམས་ང་རྩ་ཐུག་ག་ཡོང་དེ་འདྲའི་གི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་དུས་དེ་ནས་ང་ཕར་འགྲོ་བའི་གནས་སྐབས་སུ། དེ་ནས་དགེ་བཤེས་པད་མ་རྒྱལ་མཚན་ལགས་ཀྱིས་དང་པོ་དེ་བ་ཅིག་རིགས་ལམ་གྱི་རྩོད་པ་རྩོད་བྱས་ནས་ལྟ་གྲུབ་སྐོར་ལ་ཅིག་འདོད་ལན་བཞིའི་ཐོག་ནས་རྩོད་གནང་གི་འདུག་ངས་ད་དེ་འདྲའི་བསམ་མནོ་ཡང་མེད། དྲན་ཡང་མ་མྱོང་། དེ་རྗེས་ལ་ཁོང་གི་རྩེད་མོ་ཡིན། ཡིན་ན་ང་རང་རྙིང་མའི་གི་ལྟ་གྲུབ་ཤེས་འདོད་ཡོད། ཧ་ཅང་གི་ཤེས་འདོད་ཡོད་ཟེར། དེ་འདྲའི་གསུངས་མྱོང་། དེ་ཡིན་དུས་ཁོང་གིས་ང་ག་དུས་ཕ་གི་སླེབས་ན་རྙིང་མའི་ལྟ་གྲུབ་སྐོར་ལ་བགྲོ་གླེང་གནང་རྐྱང་རེད། དེ་འདྲ་ཡིན་དུས། སྐབས་དེ་དུས་ཡིན་ན་ཧ་ཅང་གི་ཅིག་ཚོར་བ་ཆེན་པོ་འདྲ་དེ་འདྲའི་གང་ཡང་བྱུང་མ་སོང་སྟེ། དེང་སང་གི་ད་བགྲོ་གླེང་འདི་ལ་བསམ་བློ་བཏང་འོང་དུས། དངོས་གནས་དེ་ལ་ཡང་དོན་དག་ཆེན་པོ་ཅིག་འདུག་ཨ། ཁོང་འདྲ་བོ་མཁས་པ་ཆེན་པོ་དེ་འདྲས་ཅིག་གིས་རྙིང་མའི་ལྟ་གྲུབ་ཤེས་འདོད་ཡོད་ཟེར་ནས། ང་འདྲ་བོ་སློབ་གཉེར་བ་གང་ཡང་མ་ཤེས་མཁན་ཅིག་ལ་བགྲོ་གླེང་གནང་འོང་དུས། ད་དེང་སང་གི་བགྲོ་གླེང་དེ་དངོས་གནས་ཀྱི་ཆོས་བརྒྱུད་ནང་ལ་གལ་ཆེན་པོ་ཅིག་ཆགས་འདུག་ཨ་བསམ་པའི་གི་བསམ་མནོ་དེ་གཞི་ནས་སླེབས་ཐུབ་མཁན་ཅིག་དེ་འདྲས་ཆགས་སོང་། དེ་ང་རང་གི་མྱོང་བའི་སྒོ་ནས་ཞུས་ཡིན་ན། འོ་དེ་འདྲས་ཅིག་ཆགས་འདུག་དེ་ཡིན་དུས་ང་རང་ཚོ་བགྲོ་གླེང་དེ། དེ་ནས་བགྲོ་གླེང་ད་ཅིག་དམ་བཅའ་ཞུ་མཁན་ཡིན་ན་རེད། བགྲོ་གླེང་གནང་མཁན་ཡིན་ན་རེད། དེ་གཉིས་ཀའི་གི་ཕྱོགས་ནས་དངོས་གནས་དྲང་གནས་ཀྱི་ཕན་ཚུན་གྱི་ལྟ་གྲུབ་ཀྱི་ དེ་ནས་ག་རེ་ཟེར་དགོས་རེད། ག་འདྲས་ག་འདྲས་ཡོད་མེད་འཛིན་མཚམས་འདྲ་བོ་དེ་ཚོ་གོ་རྟོགས་ཡོང་བའི་ཆེད་དུ་དེ་ནས་བགྲོ་གླེང་བྱེད་ཀྱི་ཡོད་བསམ་པ། དེ་ཡང་བསྟན་པ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དེའི་བགྲོ་གླེང་དེ་བྱེད་ཀྱི་ཡོད་བསམ་པ་གི་དང་པོ་ནས་ཀུན་སློང་བཟང་པོ་ཅིག་འཁྱེར་ཡས་དེ་གལ་ཆེན་པོ་ཡིན་ས་རེད། དེ་མ་ཡིན་པ་ཅིག་གྲུབ་མཐའ་ཕན་ཚུན་ཡིན་ན་རེད། ཆོས་བརྒྱུད་ཕན་ཚུན་ཡིན་ན་རེད། དགེ་འདུན་པ་ཕན་ཚུན་ཡིན་ན་རེད། དེ་རིང་ང་ཐོབ་དགོས་བསམ་པ་ཅིག་གིས། དཔེར་ན་ང་ཚོ་རིགས་ལམ་ནང་ལ་ཡོད་རེད་བ། ལྗོན་ཤིང་ཆོས་ཅན། སེམས་ལྡན་ཡིན་ཏེ། མཚན་མོ་ལོ་མ་འཁུམས་ཏེ་ཉལ་བའི་ཕྱིར་ཟེར། ཡིན་གཅིག་མིན་གཉིས་ལྗོན་ཤིང་དེ་སེམས་ལྡན་ཡིན་པར་གྲུབ་ཀྱི་རེད་བ། དེ་ལ་དེ་ནི་ད་ང་ཐོབ་དགོས་དྲན་ནས་དེ་ཨུ་ཚུགས་བརྒྱབ་ནས་གྲུབ་འོང་དུས་དགོས་པ་གང་ཡང་མི་འདུག་བ། དེ་ལ། དེ་འདྲ་ཡིན་དུས་དེ་འདྲའི་འདྲ་བོ་ཅིག་རིགས་ལོག་ལ་མ་འགྲོ་བ། ཡིན་ལོག་མིན་ལོག་ཟེར་མཁན་འདྲ་བོ། འོ་དེ་འདྲའི་གི་རིགས་ལོག་ལ་མ་སོང་བ་དངོས་གནས་དྲང་གནས་ཀྱི་ལུང་དང་རིགས་པ་ཁུངས་ཐུབ་པ། དེ་གི་དམ་བཅའ་ཐོག་ལ་འགྲོ་ཐུབ་པ། དམ་བཅའ་བཟུང་མཁན་གྱིས་ཀྱང་དེ་ལ་ལན་ལུང་དང་རིགས་པ་ཁུངས་ཐུབ་པ་ཅིག་གི་ཐོག་ནས་འགྲོ་འོ་ཐུབ་ལྟ། མ་ཐུབ་ན་ཕམ་ཁ་ལེན། ཐུབ་ན་དེ་ཕར་ཕྱོགས་དེ་ཡང་ཁོ་རང་ཕམ་ཁ་ལེན། ད་དེ་ང་ཚོ་ད་ལྟ་བགྲོ་གླེང་ཚོགས་ཡས་དེ་སོ་སོ་རྒྱུད་ལ་ཤེས་ཡོན་ལེན་རྒྱུ་ཆེད་དུ་ཚོགས་དགོས་རེད་མ་གཏོགས་ཀྱི་ཅིག་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་རྩོད་མཁན་ནང་བཞིན་བསྟན་པ་ཅིག་རྒྱ་ལ་བཙུགས་ནས་དེ་ནི་རྩོད་བསྡད་པ། ཁོ་ཕམ་དགོས་ང་ཐོབ་དགོས་ཟེར་དེ་འདྲའི་གང་ཡང་མ་རེད་བ། དེ་ཡིན་དུས་དང་པོ་ཀུན་སློང་འཁྱེར་སྟངས་དེ་ཡག་པོ་ཅིག་འཁྱེར་རོགས་གནང་ཟེར་ནས་དེ་ཞུ་རྒྱུ་ཡིན། འོ་ད་དེ་འདྲའི་གི་ཀུན་སློང་ཡག་པོ་ཅིག་འཁྱེར་ཚར་ནས་བཟུང་སྟེ། དེ་ནས་བགྲོ་གླེང་ག་རེ་བྱས་ན་ཡང་དངོས་གནས་དྲང་གནས་ཀྱི་ང་རང་ཚོ་དེ་ནས་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་མེད་པ་ཟེར་གྱི་ཡོད་རེད་བ། འོ་དངོས་གནས་དྲང་གནས་ཀྱི་ད་དེ་འདྲས་འདུག་ན་དེ་ཆོས་པ་ངོ་མ་རེད་བ། ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་མེད་པ་ཅིག་འདུག་ན་ཆོས་པ་དངོས་གནས་མཚན་ཉིད་པ་ད་དེ་ཆགས་དགོས་རེད། དེ་ཡིན་དུས་ཕྱོགས་རིས་ཆགས་སྡང་དང་ང་ཐོབ་ཁོ་རྒྱལ་ང་ཕམ་ང་ཐོབ་ཁོ་ཕམ་ཟེར་མཁན་ད་དེ་འདྲས་ཀྱི་ཀུན་སློང་མ་ཡིན་པ་ཅིག་དེ་ནས་བགྲོ་གླེང་གནང་དང་དངོས་གནས་ཀྱི་ཆོས་པའི་གི་བགྲོ་གླེང་མཚན་ཉིད་པ་ཅིག་ཆགས་ཀྱི་ཡོད་ས་རེད་ཟེར་དེ་འདྲས་ཅིག་དྲན་གྱི་འདུག་སྤྱིར་བཏང་ཀུན་སློང་འཁྱེར་སྟངས་དེ་འདྲས་དགོས་ཀྱི་ཡོད་ས་རེད་བསམ་ཙང་རེད་མ་གཏོགས་ང་རང་གི་ངོས་ནས་དེ་འདྲས་ཀྱི་ཤེས་ཚད་གང་ཡང་མེད། བགྲོ་གླེང་ཡང་ཆེན་པོ་བྱེད་མ་མྱོང་ངས་གང་ཟག་ཅིག་ཡིན་དུས་སྒང་ལ། དེ་ནས་དངོས་གནས་རྒྱ་ཆེན་པོ་གཏིང་ཟབ་པོ་ཞུ་ཤེས་ཀྱི་མ་རེད། གཙོ་བོ་ད་མཁན་རིན་པོ་ཆེ་པད་མ་ཤེས་རབ་མཆོག་གིས་ག་འདྲའི་བཀའ་སློབ་གནང་སོང་ན་དེ་གཞིར་བཟུང་གི་ཐོག་ནས་ཚང་མ་གིས་དེ་ནས་ཐུགས་ལ་བཅངས་ནས་ལག་ལེན་བསྟར་རྒྱུ་དེ་འོ་དེ་འདྲ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ནས་ང་ཚོ་བགྲོ་གླེང་དེ་ལ་ཅིག་ག་རེ་ཟེར་དགོས་རེད། སྤྱི་བཏང་གི་ལྟ་གྲུབ་དེ་ད་ང་ཚོ་གཙོ་བོ་འདྲ་བོ་དེ། དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ། བཀའ་འཁོར་ལོ་བར་པ། བཀའ་དེ་ནས་ཐ་མ་དང་བཅས་པ། ད་ཐ་མ་གནས་སྐབས་སུ་བསལ་བྱ་གཙོ་བོ་བསྟན་གྱི་རེད་བ། སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ་གསུང་མཁན་ནང་བཞིན་བྱས་ནས། དེ་ནས་ཅིག་བཀའ་བར་པ་དེ་ཚོའི་སྐབས་སུ་གཟུགས་སྟོང་པ་སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པའི་སྒོ་ནས་སྟོང་ཉིད་བཞི་སྦྱོར་རེད། དབུ་མའི་ཆ་རིམ་བཞི་རེད། འོ་དེ་ཚོ་ཐམས་ཅད་བསྟན་འོང་དུས། ད་དེ་ལ་བོད་གངས་ཅན་ལྗོངས་ལ་ཆོས་བརྒྱུད་ཆེན་པོ་བཞིའམ་ལྔ་ཟེར་ཡོད་རེད། ཐམས་ཅད་ཀྱིས་དེ་རྩ་བ་གཞིར་བཟུང་ནས། དེ་ནས་གཏན་ལ་ཕབ་ཀྱི་ཡོད་རེད་པ། ད་གཙོ་བོ་ལྟ་བ་རེད། ལྟ་གྲུབ་བགྲོ་གླེང་ལྟ་གྲུབ་བགྲོ་གླེང་ཟེར་ཡས་དེ་གཙོ་བོ་ལྟ་བ་ལ་ཐུག་གི་ཡོད་རེད་པ། རྩ་བ་ཐུག་ས་དེ། ལྟ་བ་མ་ནོར་སོང་ན་དེ་ནི་སྒོམ་པ་སྤྱོད་པ་འབྲས་བུ་མ་ནོར་བ་དེ་གཞིར་བཞག་རེད་པ། འོ་དེའི་ལྟ་བ་དེ་རྒྱ་གར་གྱི་པཎྜི་ཏ་རྣམས་ཀྱིས་ད་སངས་རྒྱས་ཀྱི་བཀའ་གཞིར་བཟུང་གི་སྒོ་ནས་ལྟ་བ་གཏན་ལ་ཕབ་བཞག་པ་དེ། དེ་ནས་ད་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རྣམ་པ་གིས་དེའི་དོན་དེ་བཀྲལ་གྱི་ཡོད་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཅིག་བཀྲལ་གྱི་ཡོད་མ་རེད་པ། དཔེར་ན་སྤྱོད་འཇུག་ཤེས་རབ་ལེའུ་དེ་ཚོའི་ནང་ལ་སྟོང་ཉིད་བག་ཆགས་གོམས་པས་ན། དངོས་པོའི་བག་ཆགས་སྤོང་འགྱུར། ཅི་ཡང་མེད་ཅེས་གོམས་པས། དེ་ཡང་ཕྱིས་ནི་སྤོང་བར་འགྱུར། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། གསུངས་ནས་དང་པོ་དངོས་གནས་ཀྱི་ཅིག་ག་རེ་ཟེར་བ་རེད། ལས་དང་པོ་བ་རྣམས་ལ་དེ་ནས་མེད་དགག་དེ་ནས་རྣམ་གྲངས་པའི་དོན་དམ། མཐར་རྣམ་གྲངས་མ་ཡིན་པའི་དོན་དམ་ལ་དེ་ལ་བཟླ་འགྲོ་གི་ཡོད་པ། དེ་ནང་བཞིན་ང་རང་ཚོ་དབུ་མ་རང་རྒྱུད་པའི་དབུ་མ་རྒྱན་འདི་ཚོའི་ནང་ལ་ཡང་སྐྱེ་ལ་སོགས་པ་མེད་པའི་ཕྱིར། སྐྱེ་བ་མེད་ལ་སོགས་མི་སྲིད། ཡང་དག་དུས་ན་སྤྲོས་པ་ཡི། ཚོགས་རྣམས་ཀུན་ལས་དེ་གྲོལ་ཡིན་ཟེར་ནས་དེའི་གནས་སྐབས་སུ་ཡང་ད་དབུ་མ་རང་རྒྱུད་པའི་རྣམ་གྲངས་པའི་དོན་དམ་གཙོ་བོ་རྩལ་དུ་བཏོན་པ་རེད་མ་གཏོགས་མཐར་རྣམ་གྲངས་མ་ཡིན་པ་ལ་ལ་བཟླ་འགྲོ་གི་ཡོད་པ་དེ་གཅིག་པ་རེད་བ། དེ་འདྲའི་བྱས་འོང་དུས་ད་དེ་གཞིར་བཟུང་གི་སྒོ་ནས་བོད་གངས་ཅན་ལྗོངས་ཀྱི་ལྟ་གྲུབ་བཀྲལ་འོང་དུས། ལྟ་བ་དེ་བཀྲལ་འོང་དུས། དེ་ནས་དབུ་མའི་འཆར་རིམ་བཞི་དང་མཐུན་པ་བྱས་ནས་སྣང་བ་སྟོང་པར་སྟོང་པ་རྟེན་འབྱུང་། རྟེན་འབྱུང་ཟུང་འཇུག་ཟུང་འཇུག་སྤྲོས་བྲལ་ཟེར་ནས་དེའི་ཐོག་སྟེང་ནས་ཆོས་ལུགས་ཐམས་ཅད་ཀྱི་གཏན་ལ་ཕབ་དགོས་རེད། དཔེར་ན་རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ནང་ལ་ད་ཅི་གནས་སྐབས་གདུལ་བྱ་སོ་སོ་གི་བློ་དང་དབང་པོ་ལ་བསྟུན་ནས་དེ་ནས་མེད་དགག་རྣམ་གྲངས་པའི་དོན་དམ་དེ་འདྲའི་རིམ་པ་བཞིན་དུ་བཀྲལ་གྱི་རེད་དེ། ཐ་མ་མཐར་ཐུག་ས་འདྲ་བོ་དེ་ད་ལྟ་ལམ་གཙོ་རྣམ་གསུམ་ནང་ལ་ཡང་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ནས་དེ་ལྟ་བ་མཐར་མ་ཐུག་པ་གསུང་གི་འདུག་བ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར། ད་དེ་དུས་ལྟ་བའི་དཔྱད་པ་རྫོགས་ས་དེ་སྤྲོས་བྲལ་ཟུང་འཇུག་ཐོག་ལ་དེ་ནས་ཐག་བཅད་སོང་བ། དེ་ག་རང་རེད། ད་ལྟ་ས་སྐྱ་པཎྜི་ཏ་ཆེན་པོས་ཀྱང་གང་ཟག་གང་ལ་ལྟོས་ཀྱང་བླ་སྟེ། སྣང་བའི་ཆ་ཀུན་རྫོབ། སྟོང་པའི་ཆ་དོན་དམ། དབྱེར་མི་ཕྱེད་པའི་ཆ་ཟུང་དུ་འཇུག་པའོ་གསུངས། ཐག་བཅད་ས་དེ་ག་རང་ལ་བཅད་ཡོད་རེད། དེ་ནང་བཞིན་ཀརྨ་པ་གི་དབུ་མ་འཇུག་པ་གི་འགྲེལ་བ་དེ་ཚོ་ནང་གཟིགས་ཤོག་དང་། ཁོང་གིས་ཀྱང་ད་ལྟ་སྤྱོད་འཇུག་ཤེས་རབ་ལེའུ་གི་དོན་དེ་འོ་དེ་ག་རང་བྱས་ནས་དང་པོ་མེད་དགག་དེ་ནས་རྣམ་གྲངས། དེ་ནས་མཐར་རྣམ་གྲངས་མ་ཡིན་པ་དེ་རྩལ་དུ་བཏོན་པ་དེ་ག་རང་ལ་བཀྲལ་འདུག་བ། དེ་སྔ་འགྱུར་རྙིང་མ་དག་ཡིན་ཡིན་པ་རེད། དེ་ག་རང་ལ་མཐར་ཐུག་ས་དེ་ཟུང་འཇུག་ལ་གཏུག་གི་ཡོད་རེད། ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་ནས་འོ་བརྒྱུད་པ་དང་བཅས་པའི་ཀུན་མཁྱེན་ཡབ་སྲས་ཐམས་ཅད་ཀྱིས་དེ་ག་ཐོག་ནས་བཀྲལ་གྱི་ཡོད་རེད་བ། མཐར་ཐུག་ས་དེ་གཅིག་མ་གཏོགས་ཀྱི་གཉིས་ཡོད་མ་རེད། ཆོས་བརྒྱུད་སུ་ལ་ཡང་། ཡིན་ན་གཏན་ལ་དབབ་ཚུལ་སྒོ་ནས་ད་ཁྱད་པར་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་དུས། དེ་ནས་ད་ཆོས་བརྒྱུད་སོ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 ་གི་དེ་ལ་སྒྲུབ་བྱེད་ཀྱི་ལུང་དང་རིགས་པ་ཏན་ཏན་རེ་རེ་ཡོད་རེད། དེ་ཡོད་པ་གཞིར་བཟུང་གི་ཐོག་ནས་དེ་གཏན་ལ་ཕབ་ཀྱི་ཡོད་དུས། ད་དེའི་ཐོག་ནས་དེ་ནས་ག་འདྲས་ག་འདྲས་བྱས་ནས་ལུང་དང་རིགས་པའི་སྒོ་ནས་དེ་ལྟ་བ་དེ་གནས་སྐབས་ག་འདྲས་གཏན་ལ་ཕབ་ཀྱི་རེད། མཐར་ཐུག་ས་གང་ལ་ཐུག་གི་རེད། ག་འདྲས་ཐུག་གི་རེད། ཨོ་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་དེ་ནས་ཀུན་སློང་བཟང་པོའི་སྒོ་ནས་ཨོ་དེ་འདྲས་བྱས་ནས་དེ་ནས་བསྟན་པ་དང་སེམས་ཅན་ལ་ཕན་འདོད་ཀྱི་ཀུན་སློང་གི་སྒོ་ནས་བགྲོ་གླེང་གནང་ཤོག་ད་ཏན་ཏན་ཕན་ཚུན་གོ་རྟོགས་སྤེལ་ཐུབ་པ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་པའི་གི་འོ་དེ་འདྲའི་གི་རེ་བ་ཞུ་གི་ཡོད། དེ་ནས་ད་མཁན་རིན་པོ་ཆེ་བཀའ་སློབ་གསུང་ག་རེ་ཟེར་བ་ད་རྗེས་ལ་གསུང་གི་ཡོད་དུས་དེ་ལས་ལྷག་པ་ང་ཚོ་ཞུ་རྒྱུ་ཅིག་མེད་པ་རེད། དེ་དུས་ངས་འདི་ལ་དུས་ཚོད་མང་པོ་འཕྲོ་བརླག་དེ་འདྲ་ཅིག་བཏང་གི་མེད། དེ་དུས་ཚང་མ་གི་ད་འདིའི་བགྲོ་གླེང་འདི་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཕན་ཚུན་ལ་གོ་རྟོགས་སྤེལ་ཐུབ་པ། དེ་ཡང་དངོས་གནས་ཀྱི་ལུང་དང་རིགས་པ། དེ་ནས་གནད་དུ་འགྲོ་ཐུབ་པ། དེ་གནད་དུ་འགྲོ་བའི་སྒོ་ནས་དེ་ནི་ཕན་ཚུན་གོ་རྟོགས་སྤེལ་ཐུབ་པ། འོ་དེ་འདྲའི་གི་ཡོང་ཡས་ཀྱི་དེ་ནས་སྨོན་ལམ་དང་དེ་ནས་བཅས་ཏེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཛད་རིམ་ལྔ་པ། ཀ་ཐོར་ཚེ་རིང་ཕུན་ཚོགས་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཚོགས་དགོས་པའི་གལ་ཆེ་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ད་ད་རིང་འདི་སྔར་བྱོན་མཐོ་སློབ་ཨ་ནི་མདོ་སྔགས་རིག་པའི་དགེ་སྒྲུབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཨ་ནི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་དགུ་པ། ཨ་ནི་འདི་དེ་རིང་དབུ་འབྱེད་གནང་གི་ཡོད་རེད། བྱེད་དུས་ཐོག་མར་དེ་ལས་ལྷ་དང་བཅས་པའི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་ག་ནང་བཞིན་གྱི་སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་དང་སྐུའི་ཡང་སྲིད་རིན་པོ་ཆེ་རྣམ་པ་ཐམས་ཅད་ཀྱི་བཀའ་དྲིན་ཨ་ནི་སོ་སོའི་བསམ་བློའི་ནང་ལ་འཁོར་བཞིན་པའི་གི་ཐོག་ནས། ཨ་ནི་ད་རིང་གི་མཛད་སྒོ་འདི་ལ་ཆིབས་བསྒྱུར་གནང་བའི་གི་ཨ་ནི་མཁན་ཆེན་པདྨ་ཤེས་རབ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཆོག་ཨ་ནི་དེ་ནང་བཞིན་གྱི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཨ་ནི་ལས་ཚོགས་ཀྱི་བཤད་གྲྭའི་གི་ཚོགས་གཙོ། ཨ་ནི་སློབ་མ་ལ་ཚོགས་གཙོ་དང་ད་ག་ནང་བཞིན་གྱི་ཉམས་མྱོང་གང་གི་ཆ་ནས་ཨ་ནི་ཧ་ཅང་གི་དགོན་པའི་གི་ཕྱག་ལས་ཀྱི་ཐོག་ལ་ཐོག་མཐའ་བར་གསུམ་ལ་བཀའ་དྲིན་ཆེན་པོའི་གི་ཨ་ནི་མཁན་པོ་འཇིགས་མེད་སྐལ་བཟང་རིན་པོ་ཆེ་དང་། གཞན་ཡང་དེ་ནས་བཤད་གྲྭའི་གི་ཚོགས་གཙོ་ཟུར་པ། ཨ་ནི་ད་ག་ནང་བཞིན་གྱི་ད་ལྟའི་གི་དངོས་སུ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཨ་ནི་དགོན་པ་འདིའི་ཐོག་ལ་ཐུགས་འགན་བཞེས་ཕྱག་ལས་གནང་དང་གནང་བཞིན་པའི་གི་ཨ་ནི་ལས་ཀྱི་སྣེ་མོ་བ་རྣམ་པ་དང་། ཨ་ནི་མཐོ་སློབ་འདིའི་ནང་དུ་བསླབ་པ་མཐར་སོན་ནས་ཨ་ནི་མཁན་པོ་དང་དེ་ག་ནང་བཞིན་གྱི་ཨ་ནི་མཚན་གནས་མང་པོ་བཞེས་གནང་མཁན་དང་། དེ་ཙམ་དུ་མ་ཟད། མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་འདིའི་ནང་དུ་དེ་ནས་སློབ་དཔོན་གྱི་དང་མཁན་པོའི་མཚན་གནས་ཐོག་ནས་ད་དུང་ཡང་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དམིགས་ཡུལ་དང་ལྟ་བ་ལངས་ཕྱོགས་གཞི་བཟུང་གིས་དེ་ནས་འབུམ་རམས་པ་ཐོན་སོང་མཁན་གྱི་ཨ་ནི་གང་ལ་གང་འཚམ་ཅིག་ཡོད་རེད། རྣམ་པ་དང་། ཨ་ནི་ད་ལྟ་ཕྱག་ལས་གནང་བཞིན་པ། ཨ་ནི་ད་ལྟ་དེ་ག་ནང་བཞིན་གྱི་འདིའི་ཆོས་སྡེ་ཆེན་པོ་འདིའི་ནང་དུ་ཉིན་མཚན་དུས་དྲུག་ལ་ཨ་ནི་ཕྱག་ལས་ལ་འགན་གནང་དང་གནང་བཞིན་པ་དང་དེ་སྔོན་གནང་བསྡད་མཁན་གྱི་ཟུར་པ། ཨ་ནི་དེ་ག་ནང་བཞིན་གྱི་ད་རིང་འདི་དམིགས་སུ་བཀར་ནས་བགྲོ་གླེང་འདིའི་ཐོག་ལ་ཆེད་དུ་གདན་འདྲེན་ཞུས་པའི་གི་དེ་ནས་སེ་ར་ཐེག་ཆེན་གླིང་སེར་བྱེས་མཁས་སྙན་གྲྭ་ཚང་གིས་གཙོས་པའི་གི་ཨ་ནི་བཀའ་བརྒྱུད་དང་གཞན་ཡང་ཨ་ནི་ཕྱི་ལོགས་ནས་ཕེབས་མཁན་རྣམ་པ་དང་། ཨ་ནི་འདིའི་ནང་ནས་མདོར་བསྡུས་ནས་ཞུས་པ་ཡིན་ན། ང་ཚོ་གཅིག་བྱས་ན་ཧ་ཅང་གི་དགའ་འོས་པ་དང་། དངོས་གནས་དྲང་གནས་ཞེ་དྲག་གི་གཟི་བརྗིད་རེད་དྲན་གྱི་ཡོད། ཨ་ནི་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ཨ་ནི་མཁན་པོ་དང་མཁན་མོ་མང་པོ་ཅིག་གི་མཚན་གནས་གནང་ཡོད་རེད། རྗེས་སུ་དེ་བྱེད་དུས་ཨ་ནི་མཁན་མོ་རྣམ་པ་མང་པོ་ཅིག་ང་ཚོ་ཏན་ཏན་ཐོན་ཡོད་རེད། དེ་ཚོ་གྲས་དངོས་གནས་རྒྱལ་སྤྱིའི་གི་ནང་དུ་ང་ཚོ་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་པད་ནོར་རིན་པོ་ཆེའི་རླབས་ཆེན་གྱི་དགོངས་ཀྱི་ཡོལ་བ་གཞི་བཟུང་བྱས་ནས་ཨ་ནི་ཕེབས་བསྡད་མཁན་གྱི་ད་ལྟ་འདི་ནང་མཁན་མོ་མང་པོ་ཅིག་ཕེབས་གནང་ཡོད་རེད། བྱས་ཙང་ད་ད་རིང་གི་དུས་ཚོད་འདི་ལས་ཨ་ནི་དེ་འདྲའི་གི་འདིའི་རྒྱལ་སྤྱིའི་གི་ནང་དུ་ད་རིང་ཚོགས་འདུ་ཚོགས་ཡ་དེ་འདིའི་བཤད་གྲྭའི་གི་ཚོགས་ཁང་ད་གཅིག་བྱས་ན་ཆེན་པོ་རེད། གཅིག་བྱས་ན་ཆུང་ཆུང་རེད་དེ། ཡིན་ན་ཡང་ཚོགས་འདུ་ཚོགས་ཡ་གི་བརྗོད་བྱ་དང་ཚོགས་འདུ་ཚོགས་ཡ་གི་དངོས་ཡོད་ཀྱི་གནས་ཚུལ་འདི་ཨ་ནི་དེང་སང་གི་དུས་ཚོད་ལ་འཛམ་བུ་གླིང་འདི་ཁོ་རང་གོང་བུ་གཅིག་གི་ཐོག་ལ་བསྡད་ཡོད་དུས་རྒྱལ་སྤྱིའི་གི་ནང་དུ་ཚོགས་མེད་པས་དེ་འདི་ད་རིང་གི་ཚོགས་འདུ་འདི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ངམ་ཡང་ན་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་གླིང་གཅིག་པུ་མ་རེད། རྒྱལ་སྤྱིའི་གི་དངོས་གནས་དྲང་གནས་ཀྱི་ངོ་བོའི་གི་ཐོག་ནས་ད་རིང་གི་ཚོགས་འདུ་འདི་མཇལ་ནས་ཨ་ནི་ཚང་མས་དོ་སྣང་བྱས་ནས་བསྡད་ཡོད་ཀྱི་དེ་འདྲའི་གི་སྐལ་བཟང་གི་ཉིན་མོ་གཅིག་ཆགས་ཡོད་རེད། ཨ་ནི་ཕྱོགས་གཞན་དག་ཅིག་ལ་བསམ་བློ་བཏང་ཡིན་ན། ཨ་ནི་ང་རང་ཚོ་སྔ་འགྱུར་རྙིང་མ་པའི་ནང་ནས་ཨ་ནི་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་ད་དངོས་གནས་དྲང་གནས་ཀྱི་དཔེ་སྐུ་དངོས་སུ་ཁྱད་པར་མེད་སོང་བའི་རྐྱེན་གྱིས། སློབ་སྦྱོང་བྱེད་ཡ་གཅིག་པུ་ཙམ་མ་ཡིན་པ། ཉམས་ལེན་དང་ཨ་ནི་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཡང་ ཨ་ནི་རྟོགས་པའི་གི་བརྡ་སྤྲོད་སོང་ངེས་ཀྱི་ཀུན་མཁྱེན་ཆེན་པོ་རིག་འཛིན་འཇིགས་མེད་གླིང་པའི་ཨ་ནི་འདས་མཆོད་དུས་ཚོད་ཁྱད་པར་ཅན་གྱི་དེ་ཡང་ལོ་225་འཁོར་ཡས་ཀྱི་དུས་ཆེན་ཁྱད་པར་ཅན་གྱི་ད་རིང་གི་ཉིན་མོ་འདི་ཆགས་བཞག་དེ་ཙམ་དུ་མ་ཟད་ད་རིང་གི་ཉིན་མོ་འདི་ལྷ་དང་བཅས་པའི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གི་དེ་ནས་རྒྱབ་ཁབ་ག་འདྲ་ཡིན་ངས་འགྲེལ་བཤད་གང་ཡང་ཞུ་དགོས་ཀྱི་ཡོད་མ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ལས་ཀྱང་རྩ་ཆེ་བ་ཅིག་ལ་ངོས་འཛིན་ཞུས་ན་འགྲིག་གི་ཡོད་རེད། གལ་ཏེ་ད་རིང་གི་ཉིན་མོ་འདི་ལས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཨ་མི་རི་ཀའི་གསེར་གྱི་གཟེངས་རྟགས་ཕྱི་ལོ་2007་གི་ལོ་ལ་ཕུལ་ནས་ད་དེ་རིང་ལོ་16་འཁོར་གྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཨ་ནི་སྔ་འགྱུར་གྱི་ཐུན་མིན་གྱི་ལྟ་གྲུབ་གལ་ཆེན་པོ་འདི་ཚོགས་ཡག་གི་དུས་ཚོད་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ཚང་མ་གི་ཐོག་ལ་དགོངས་པ་རླབས་ཆེན་བཞེས་ནས་བཤད་སྒྲིག་གི་ཨ་ནི་ཐུགས་འགན་བཞེས་མཁན་རྣམ་པས་ད་རིང་གི་དུས་ཚོད་གོ་སྒྲིག་གནང་བསྡད་པ་འདི་ལས་སོ་སོའི་དགའ་དད་སྤྲོ་གསུམ་ཞུ་བའི་ཐོག་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་འདིའི་སྐལ་བཟང་འདིའི་ཐོག་ལ་ཨ་མ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་མིའི་བསམ་བློ་གཏོང་ཕྱོགས་ཟེར་ཡ་དེ་སྤྱིར་བཏང་གི་རྙིང་མའི་གི་ལྟ་གྲུབ་ཡིན་ཀྱང་འདྲ། གང་ཟག་སུ་ཡིན་ན་མི་རེ་རེ་ལ་ལྟ་གྲུབ་རེ་མེད་པ་སུ་ཡང་ཡོད་མ་རེད། ལྟ་གྲུབ་ཡོད་གསུང་ཡ་དེ་ཚོ་ཚང་མ་དེ་ཡག་པོ་རྐྱང་གི་རེད་པས་ཟེར་ཞུས་ན་ཡང་དེ་ཡང་ཏན་ཏན་གལ་ཡོད་མ་རེད། དེ་མདོར་བསྡུས་ན་ལྟ་བ་དང་གྲུབ་མཐའ་རེ་རེ་སུ་ལ་ཡིན་ན་ཡོད་རེད། ཡིན་ན་ཡང་མདོར་བསྡུས་ནས་ཞུས་པ་ཡིན་ན། སུ་ལ་ཡིན་ན་ཡང་ལྟ་གྲུབ་ཟེར་ཡ་དེ་ཡོད་དགོས་ཡ་དེ་ཞེ་དྲག་གནད་འགག་ཆེན་པོ་དང་། ལྟ་བ་དང་གྲུབ་མཐའ་ཡོད་སོང་ན་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལས་དཔེ་བའི་གི་གྲུབ་འབྲས་ཅིག་ཐོན་གྱི་ཡོད་པ་དེ་ཞེ་དྲག་གི་གསལ་པོ་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བགྲོ་གླེང་བྱས་ནས་ཨ་ནི་སོ་སོའི་གི་རྣམ་དཔྱོད་ཀྱི་རིག་པའི་རྩལ་བཏོན་ནས་སྔོན་གྱི་མཁས་པ་དང་པཎ་གྲུབ་དང་དེ་ཚོ་ཚང་མས་གསུངས་བཞག་ཡ་དེ་ཚོ་གྲས་ལས་གཞི་རྩ་ལ་བཞག་ནས་ཨ་ནི་ང་ཚོ་བགྲོ་གླེང་བྱེད་དགོས་ཡ་དེ་སྤྱིར་བཏང་གི་རྒྱུ་མཚན་དེ་འདྲ་ཡིན་གྱི་རེད། ངས་དེ་འདྲ་དྲན་གྱི་ཡོད། སོ་སོ་སྒེར་ཡིན་ན་དཔེ་ཆ་ལ་དོ་སྣང་བྱེད་མཁན་གྱི་གྲངས་ཅིག་ཡིན། དེ་ཡིན་ན་རྒྱུན་རིང་པོ་ལ་དཔེ་ཆ་དང་བར་ཐག་རིང་པོ་བྱས་ནས་བསྡད་བཞག་པའི་རྒྱུ་མཚན་ལ་བརྟེན་ནས། དོན་དག་རེ་རེ་གི་ཐོག་ལ་དེ་རིང་འདིའི་ལྟ་བ་དང་གྲུབ་མཐའི་སྐོར་ལ་ངས་གང་ཡང་ཞུ་ཤེས་ཀྱི་མེད་ལ་ཞུ་ཡག་གི་འབད་བརྩོན་ཡང་ཞུ་གི་མིན། བྱས་ཙང་དེ་བྱེད་དུས་ང་ཚོ་དམིགས་སུ་བཀར་ནས་སྔ་འགྱུར་རྙིང་མ་པའི་གི་དེ་ནས་ལྟ་གྲུབ་ཟེར་ནས་འདིའི་ནང་ལ་དམིགས་སུ་བཀར་ནས་སྔ་འགྱུར་རྙིང་མའི་ལྟ་གྲུབ་ཀྱི་བགྲོ་གླེང་ཟེར་ནས་གསུངས་ཡོད་རེད། བྱེད་དུས་ད་དེ་འདྲ་ཅིག་ཡིན་ན། དེ་འདྲ་བྱས་ཡ་སྔ་འགྱུར་རྙིང་མ་པ་དེ་ག་རེ་རེད། ཨ་ནི་ང་རང་ཚོ་གི་ངོས་ནས་དེ་ལ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད། ང་ཚོས་དེ་ཁྱད་ཆོས་ག་རེ་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ང་ཚོའི་རྙིང་མའི་གི་ལྟ་གྲུབ་དེ་ཉམས་ལེན་བྱས་བཞག་མཁན་གྱི་དེ་ཚོ་གི་ནང་ནས་མཁས་པ་དང་གྲུབ་པའི་གི་སྐྱེས་བུ་ག་ཚོད་ག་ཚོད་ཅིག་ཐོན་ཡོད་རེད། དེ་ཚོ་གྲས་ལ་ག་རེ་ག་རེ་མིང་བཏགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། དངོས་གནས་ཀྱི་ཞེ་དྲག་གི་ཐུན་མིན། དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་གྱི་ཆགས་ཐུབ་ཡག་ཅན་གྱི། མདོར་བསྡུས་ནས་ཞུས་པ་ཡིན་ན། བོད་གངས་ཅན་གྱི་ལྗོངས་སུ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཨ་ནི་འབྱུང་ཁུངས་འམ་ཕུགས། ཨ་ནི་དངོས་གནས་དྲང་གནས་ཀྱི་ཆུ་ཕུགས་གང་ལ་གཏོད་ཡ་དེ་ཡིན་པ་དེ་ད་ང་ཚོ་ཀུན་མཁྱེན་ཆེན་པོ་མི་ཕམ་རིན་པོ་ཆེ་གིས་བསྟན་རྒྱས་སྨོན་ལམ་ནང་ལ་གསུངས་བཞག་དེ་ག་རང་རེད། བྱས་ཙང་ད་དེ་བྱེད་དུས་དེ་འདྲ་ཅིག་ག་ཚོད་ཡིན་པའི་དབང་དུ་བཏང་ན། དེའི་ཐུན་མོང་མ་ཡིན་པའི་དེའི་གི་ལྟ་གྲུབ་དེ་ག་རེ་རེད། དེ་ལ་ལྟ་གྲུབ་དེ་ལ་དམིགས་སུ་བཀར་ནས་ཁྱད་ཆོས་ག་རེ་ཡོད་རེད། ཨ་ནི་དེ་ཚོ་གི་ཐོག་ལ་ང་རང་ཚོ་དེ་ཏན་ཏན་གྱི་ཐུགས་སྣང་གནང་དགོས་ཡ་དེ་སྤྱིར་བཏང་གི་གནད་འགག་ཆེན་པོ་རེད། ལར་ནས་སྤྱིར་བཏང་གི་གྲུབ་མཐའ་འདྲ་བ་ཐམས་ཅད་ལ་སོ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 ་ལ་ལྟ་གྲུབ་རེ་རེ་ཡོད་རེད། འདི་རེད་དང་འདི་མ་རེད་ཟེར་བཤད་དགོས་ཡ་གི་ལས་སླ་པོ་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་། ཚུར་བསྡོམས་བརྒྱབ་ཡོང་དུས་ང་ཚོ་དཔེ་ག་དུས་ཡིན་ན་ཡང་ཨ་ནི་དཔེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ལ་ཚུར་འདུ་ཡག་གི་སྐོར་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཚིག་བསྡུས་བསྡུས་ཤིག་ཞུ་ཡ་ཡིན་ན། ཨ་ནི་ཚིག་གཅིག་གཅིག་གི་དོན་བྱེད་པ་དེ་དཔེ་ཞེ་དྲག་གི་དཔེ་ལུང་གི་བསྟན་པ་ཡིན། དགེ་སེམས་བསྐྱེད་ཡ་ཡིན་ན་དེ་གི་དེ་རྟོགས་པའི་བསྟན་པ་ཡིན་ཟེར་ཏེ། གང་ཟག་སོ་སོའི་ཆོས་ཀྱི་གནས་ཚུལ་ཚུལ་བཞིན་དུ་རྟོགས་བཞག་མཁན་གང་ཟག་གཅིག་གི་ངོས་ལས། ཨ་ནི་ཕར་ཆེན་པོ་ཞིག་བཀྲལ་ན་འདྲ། ཚུར་ཆུང་ཆུང་ཞིག་བསྡུས་ན་འདྲ། མདོར་བསྡུས་ནས་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་རྒྱལ་སྤྱི་གི་ནང་དུ་གོང་ས་སྐྱབས་མགོན་ཆེན་པོས་ནང་པ་སངས་རྒྱས་པའི་ཆོས་དང་ཚན་རིག་གི་ལྟ་བ་གཉིས་མཉམ་པོ་ལ་བསྡུར་ཡོང་དུས་ཡང་། ཨ་ནི་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡ་ཅིག་གི་ད་ལྟ་ཐབས་ལམ་ཅིག་བྱས་ནས། དེ་ཚོ་གི་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ཅིག་དང་། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། བཀའ་འགྱུར་དང་བསྟན་འགྱུར་དཔེ་ཆ་དེ་ཚོ་ཡ་གི་བརྩིགས་ནས་མཆོད་པ་ཕུལ་ཡ་དང་ཕྱག་འཚལ་བའི་ཡུལ་གཅིག་པོ་ཙམ་ཞིག་མ་ཡིན་པ། དེང་སང་འགྲོ་བ་མི་རིགས་ཀྱི་སྟོབས་ཀྱིས་ཆོས་ལ་དོ་སྣང་བྱེད་མཁན་དང་། ཚན་རིག་ལ་དོ་སྣང་ཡོད་མཁན་དེ་ཚོ་གིས་ཡ་དེ་ཚོ་ཕལ་ནས་བལྟས་ནས་དོ་སྣང་བྱེད་དགོས་ཡ་ཅིག་གི་ད་དེ་འདྲ་གི་དུས་ཚོད་ཆེན་པོ་ཅིག་ལ་སླེབས་ཡོད་རེད། བྱས་ཙང་དེ་བྱེད་དུས་ད་ངས་ནམ་རྒྱུན་སྐད་ཆ་བཤད་དུས་ངས་སྐད་ཆ་བཤད་ཤེས་གི་མ་རེད། ངའི་སྐད་ཆ་དེ་ཏོག་ཙམ་འཐོར་ནས་མང་པོ་བཤད་མཁན་གྲངས་རེད། བྱེད་དུས་དེ་རིང་ངས་དུས་ཚོད་དེ་འཕྲོ་བརླག་གཏོང་གི་མིན། མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་བར་ལམ་གཅིག་ལ་དཔེ་ཕྱི་རྒྱལ་ལ་མཛད་བྲེལ་གྱི་ཐོག་ནས་རྒྱུན་རིང་པོར་བཞུགས་ནས་ཕེབས་ཐུབ་ཡོད་མ་རེད། བྱེད་དུས་དེ་རིང་གི་དུས་ཚོད་འདི་སྟབས་ཡག་ཅིག་ལ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་ཀྱང་དེ་རིང་འདིར་ཕེབས་ཡོད་དུས་ཚོད་བཟང་པོ་འདི་ལས། ཨ་ནི་ངས་ཁྱེད་རྣམ་པའི་གི་དུས་ཚོད་གལ་ཆེན་པོ་འདི་ངས་འཕྲོ་བརླག་གཏོང་གི་མིན། བྱེད་དུས་ང་ཚོ་ཆུ་ཚོད་9་བར་དུ་ཚར་དགོས་ཀྱི་ཡོད་རེད། བྱེད་དུས་དེ་འདྲའི་གི་དཔེ་ཐུན་མོང་མ་ཡིན་པ། ཨ་ནི་ང་ཚོ་རྙིང་མའི་གི་ལྟ་གྲུབ་འདི། སོ་སོ་ལས་ཐུན་མོང་མ་ཡིན་པ་མི་རེ་རེ་ལ་ལྟ་གྲུབ་ཡོད་གསུང་བ་དེ། ག་རེ་ཡིན་མིན་དེ་སོ་སོས་ཡག་པོ་བྱས་ཏེ་མཁྱེན་དགོས་ཡོད་པ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་མཁྱེན་དགོས་ཀྱི་ཡོད་པ་ལས། ད་ལྟ་འདི་རིང་མཁན་པོ་འཇིགས་མེད་སྐལ་བཟང་གིས་གསུངས་པ་ནང་བཞིན་གྱི་ཆགས་སྡང་དང་ཕྱོགས་རིས་དང་། ཨ་ནི་དེ་ག་ནང་བཞིན་གྱི་སོ་སོའི་གི་འདོད་ཕྱོགས་ཀྱི་ཕྱོགས་ལ་མ་སོང་བ་ཅན་གྱི་བློ་གཟུ་བོར་གནས་ནས་དྲང་པོ་དང་བདེན་པའི་གི་ཐོག་ནས། ཨ་ནི་མདོ་རྒྱུད་དེ་ཚོ་གི་ནང་ལ་གང་ཡོད་པ་དེ་འབུར་དུ་བཏོན་ནས་ལྟ་གྲུབ་ཏུ་བཞག་ཐུབ་པ་ཡིན་ན། ངའི་བསམ་ཚུལ་བྱས་པ་ཡིན་ན། དེར་དཔེ་བའི་ཅིག་ཨ་ནི་ང་རང་ཚོ་གཞི་ལམ་འབྲས་གསུམ་གྱི་དོན་དག་དེ་ཡང་ཏན་ཏན་གྱི་སྨིན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་མིན་པ་བྱེད་ཡག་དེ་ང་ཚོ་གི་ངའི་བསམ་ཚུལ་བཤད་ན་ཞེ་དྲག་གི་གནད་འགག་ཆེན་པོ། ང་ཚོ་སྐྲ་བཅད་ལུས་བསྒྱུར་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱེད་ཡག་གི་དགོས་པ་རྒྱུ་མཚན་དེ་ཡང་དེ་རེད་ལ། དེ་ཙམ་དུ་མ་ཟད་ད་ལྟའི་གི་ཆ་ལ་འཛམ་བུ་གླིང་འདིའི་གི་ནང་དུ་ལ་ནང་པ་སངས་རྒྱས་པའི་གི་ཆོས་ལ་བརྩི་བཀུར་དད་པ་དག་སྣང་ཡིད་ཆེས་རྒྱབ་སྐྱོར་བྱེད་མཁན་ག་ཚོད་ཅིག་འདུག 1959་ནས་ཡར་ལྟ་དགོས་ཀྱི་མ་རེད། ལོ་ཁ་ཤས་ཉིན་དུ་བལྟས་ན་ག་རེ་འདུག་ཡར་ཡར་རྒྱས་འགྲོ་གི་འདུག་དང་མར་རྒུད་ཀྱི་འདུག་དེ་ལ་བསམ་བློ་གཏོང་ན་ང་ཚོ་ཤེས་ཐུབ་ཡག་ཅིག་རེད། བྱས་ཙང་དེ་འདྲའི་གི་དུས་ཚོད་ལས་ང་ཚོའི་ལྟ་གྲུབ་དང་ང་ཚོ་གི་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཀུན་སྤྱོད་དེ་ཚོ་སྤྲད་དེ་དོ་སྣང་ཡག་པོ་ཅིག་བྱས་ནས། དེ་གི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་དུས་རྒྱུན་དུ་ལས་སྐད་ཆ་བཤད་སྲོལ་ཅིག་ཡོད་རེད་བ། དད་ལྡན་དང་བ་འདྲེན་པའི་མིག་རྒྱན། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས། འགྲོ་བ་ལྷ་དང་བཅས་པའི་སྐྱབས་གནས་དེ་ང་ཡིན་ཞེས་ཁྱེད་རང་ཚོ་བྱེད་ཤོག་ཟེར་ལབ་མ་དགོས་པ་ཅན་གྱི་མིག་གི་དང་བ་འདྲེན་ནས་བྱེད་ཐུབ་ཡ་ཅན་གྱི་ཨ་ནི་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་བྱེད་ཡ་ལས་ད་ལྟ་གོང་ནས་ཞུ་བ་ནང་བཞིན་གྱི་ཨ་ནི་ལྟ་གྲུབ་དེ་གནད་འགག་ཆེན་པོ་རེད། བྱས་ཙང་དེ་འདྲའི་གི་གནད་འགག་ཆེན་པོ་དེ་ཉམས་ལེན་ཡག་པོ་ཅིག་བྱས་ཡིན་ན། དེ་ལ་དཔེ་བའི་གཅིག་གི་ང་ཚོ་མཐར་ཐུག་གི་འབྲས་བུ་དེ་ཡང་ཐོབ་ཀྱི་རེད། ང་ཚོ་ཆོས་བཤད། དབང་བསྐུར། སྒྲུབ་པ་ཉམས་ལེན་བྱེད། བཀའ་སྡོམ་པ་དམ་ཚིག་ཞུ་བསྡད་ཡ་དེ་ག་རེ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དེ་ཚུལ་བཞིན་དུ་ལས་རང་རྒྱུད་ལ་རྟོགས་ནས་གཞན་ལ་ཕན་ནས་འགྲོ་བ་སེམས་ཅན་ཡོངས་རྫོགས་ལ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཡ་ཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་མཐར་ཐུག་མངོན་པར་རྫོགས་པ་སངས་རྒྱས་པའི་གི་དམིགས་ཡུལ་དེ་དང་མཐར་ཐུག་རེད་དེ། དེ་ཙམ་དུ་མ་ཟད་ཨ་ནི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་དད་ལྡན་དང་བ་འདྲེན་པའི་མིག་རྒྱན་ཆགས་ཐུབ་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། བྱས་ཙང་དེ་བྱེད་དུས་ཨ་ནི་ངས་ད་མཁས་སྐད་ཅིག་ཞུ་མེད་དེ། ཁྱེད་རྣམ་པ་གིས་ཐུགས་སྣང་ཞེ་དྲག་གནང་གི་ཡོད་རེད། དུས་རྒྱུན་དུ་གནང་བཞིན་པ་རེད། ཨ་ནི་ད་ལྟ་གནང་གི་ཡོད་རེད། ཨ་ནི་ཆོས་སྡེ་ཁག་གཞན་དག་ནས་དེ་རིང་ཕེབས་ཡོད་རེད། ཨ་ནི་འདི་མ་ཕེབས་མཁན་མང་པོ་ཡོད་ཀྱི་རེད། ང་ཚོ་ད་ལྟའི་གི་ཆ་ལ་ཆོས་སྡེ་ཁག་གི་ནང་པ་སངས་རྒྱས་པའི་ལྟ་གྲུབ་སློབ་སྦྱོང་བྱེད་ཀྱི་འདུག་ཟེར་དུས། དེ་ནང་པ་གཅིག་པུ་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། དེ་ཡག་པོ་མཁྱེན་དགོས་ཀྱི་འདུག་དེ་རིང་འདི་ཚོགས་འདུ་ཚོགས་ཡག་འདི་དྲ་རྒྱའི་ཐོག་ནས་མཇལ་མཁན་མང་པོ་ཡོད་ཀྱི་རེད། ཚང་མས་ཡག་པོ་བྱས་ནས་དགོངས་པ་བཞེས་གནང་རོགས་གྱིས་ཟེར་ང་ཡང་གི་ཞུ་ཡག་གི་འདོད་པ་བྱུང་སོང་། ང་ཚོ་ཚིག་གི་གཅིག་གི་ཚིགས་སུ་བཅད་པ་ཅིག་འདོན་ཡ་ཡིན་ན་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡོད་རེད། ང་ཚོ་ག་རེ་བྱས་ཡིན་ན་ཡང་བདག་ལས་གཞན་གཅེས་དང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། ང་ཚོས་ག་རེ་བྱེད་ཡ་ཡིན་ན་ཡང་བྱང་ཆུབ་སེམས་སྡོམ་གྱི་དང་པོ་ཞུས་ནས་དེ་ནས་གནང་གི་ཡོད་རེད། དེ་ལྷ་དང་བཅས་པའི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་གྱི་ནང་དུ་ལ་ཡང་རྟག་པར་གསུངས་བསྡད་ཡ་དེ། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། བསམ་པ་བཟང་པོ་བྱེད་དགོས་ཟེར་ཡ་དེ་དེའི་ནང་འདུས་ཀྱི་ཡོད་རེད། དེ་འདྲའི་བྱེད་རྒྱ་བའི་གི་ལྟ་བ་དང་སྤྱོད་པ་སྒོམ་པ་དེ་ཉམས་ལེན་བྱེད་མཁན་གྱི་ད་འདི་གི་ཆོས་སྡེ་ཁག་འདི་ཚོ་གི་གནང་བསྡད་ཡ་འདི་ལས་དངོས་གནས་བྱས་ན་འཛམ་བུ་གླིང་གི་སྐྱེ་འགྲོ་སེམས་ཅན་ཡོངས་ཀྱི་ཐོག་ནས་དགའ་གུས་རྗེས་སུ་ཡི་རང་གི་ཐོག་ནས་དང་བ་འདྲེན་དགོས་ངེས་ཀྱི་ཆགས་དགོས་ཀྱི་ཡོད་རེད་དེ། དེང་སང་གི་དུས་ཚོད་ལ་དེ་ལ་ཆགས་དང་མི་ཆགས་གཉིས་སོགས་ཀྱི་གནས་སུ་ཆགས་སོང་ཡ་ཅིག་གི་དེ་འདྲའི་གི་འཛམ་བུ་གླིང་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ཆགས་ཡོད་རེད། བྱས་ཙང་དེ་འདྲའི་གི་དུས་ཚོད་འདི་ལས་ངས་ད་རིང་རྣམ་པ་ལྷན་རྒྱས་ཚང་མ་ལས་རེ་སྐུལ་ཞུ་ཡ་ཅིག་ལས། ཨ་ནི་ང་རང་ཚོ་གི་བསླབ་པ་སློབ་སྦྱོང་སྤྱི་དང་བྱེ་བྲག་སོ་སོའི་གི་ལྟ་གྲུབ་སྤྱོད་གསུམ་དེ་ཚོ་གྲས་ལས་སློབ་སྦྱོང་ཡག་པོ་ཅིག་བྱས་ནས་མི་གི་རྩ་ལ་ང་ལ་ཕྱག་ཕུལ་ཤོག་ང་ལ་དད་པ་བཞག་ཤོག་ཟེར་ནས་ཕར་ལབ་དུ་མ་དགོས་པ་ཅན་གྱི་མི་གི་ཚོ་རང་བཞིན་དད་པ་བཞག་དོ་སྣང་བྱེད་དུ་དགོས་ངེས་ཅན་གྱི་བྱེད་དགོས་ཡ་དེ་ད་ལྟའི་གི་དུས་ཚོད་ལས། སྔོན་མ་གི་དུས་ཚོད་ལ་ཡིན་གྱི་རེད་དེ། ད་ལྟའི་གི་དུས་ཚོད་ལ་ངའི་བསམ་ཚུལ་བྱས་ན་མེད་དུ་མི་རུང་བ། ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པའི་དུས་ཚོད་ཅན་གྱི་ཆགས་བསྡད་འདུག་བསམ་གྱི་ཡོད། བྱས་ཙང་དེ་བྱེད་དུས་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་རོགས་གྱིས་ཟེར་ངས་ཚིག་དེ་ཞུ་ཡག་གི་འདོད་པ་བྱུང་སོང་། དེ་ནས་ད་ངས་མང་པོ་མི་ཞུ། ཨ་ནི་མཐའ་དོན་དེ་ད་ད་རིང་གི་ཆོས་སྡེ་ཆེན་པོ་འདིའི་ནང་དུ། ཨ་ནི་ང་རང་ཚོ་ད་ལྟ་འདི་ད་སྔ་འགྱུར་རྙིང་མའི་ལྟ་གྲུབ་ཀྱི་སྐོར་ལ་ཚོགས་འདུ་ཟེར་མཚན་དེ་དེ་བཏགས་ཀྱི་ཡོད་རེད་དེ། དོན་དག་རྡོག་རྡོག་གི་དེའི་གི་བརྗོད་བྱ་རྩོམ་རྒྱག་ཡ་དེ་འདྲ་མི་འདྲ་ཕལ་ཆེར་སྣ་ཁ་12་ཙམ་ཞིག་འདུག་ཨ་ནི་མཐའ་མ་མཐའ་མ་དེ་རྩོམ་པ་པོ་དེ་ད་ལྟ་འདི་སློབ་དཔོན་མ་དང་མཁན་མོ་དང་གང་ཡང་རྒྱག་མི་འདུག་པད་མ་ཆོས་སྒྲོན་ཡིན་ན་གང་ཡིན་ཟེར་མཁན་རྒྱག་འདུག་དེ་བཤད་གྲྭ་གི་ཕལ་ཆེར་ཅིག་བྱས་ན་ཡི་གེ་དེ་བྲི་ཡག་དེ་ཁྱད་སོང་མི་འགྲོ། བྱས་ཙང་དེ་ཚོ་ཚང་མས་ཀྱི་ཡང་ཨ་ནི་བརྗོད་བྱ་འདྲ་མི་འདྲ་གི་ཐོག་ནས་དེ་ནས་ད་ལྟ་འདི་རྩོམ་གནང་བཞག་རྩོམ་གནང་བཞག་བྱས་ཙང་དེ་དེ་ཚོ་སྤྲད་པ་ཡང་ཨ་ནི་བརྗོད་བྱ་དེ་ལ་དཔེ་དཔེ་གཅིག་གི་ལྟ་གྲུབ་རེད་མ་གཏོགས་ཚང་མ་ཐུན་མོང་གི་དཔེ་རྙིང་མ་པ་རང་གི་དཔེ་དེ་ལྟ་གྲུབ་རང་བྱས་ནས་ཞི་བ་ཅན་གཅིག་གི་གཞན་དག་གི་ལྟ་གྲུབ་ཡིན་པ་ཅན་གྱི་རྙིང་མ་པ་གི་ཚུར་འཐེན་བཞག་ཡ་ཅིག་དེ་འདྲ་ཅིག་ངས་མཁན་རེད་དྲན་གྱི་མི་འདུག་གལ་ཏེ་མདོ་དོན་སྙིང་པོ་ལ་དེ་ནས་ཞུ་ཡ་གཅིག་ལས། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ནང་པ་སངས་རྒྱས་པའི་ལྟ་གྲུབ་འདི་ཨ་ནི་ཐོག་ལ་བགྲོ་གླེང་གནང་གནང་ནས་འདིའི་བགྲོ་གླེང་བྱེད་ཡ་དེ་ཨ་ནི་སྙིང་པོ་ཞུ་མཐར་འཁྱོལ་སོང་ཡ་དེ་ཚོ་སྤྲད་པ་དེ་ཕུན་སུམ་ཚོགས་པ་ཅན་གྱི་ཆོས་སྡེ་འདི་ཙམ་དུ་མ་ཟད་པ་སྐྱེ་འགྲོ་སྤྱི་དང་ཡན་ལག་ཡོངས་རྫོགས་ཀྱི་ཐོག་ནས་ཉམས་ལེན་ཡག་པོ་ཅིག་བྱས་ནས་ཨ་ནི་སྔོན་མ་གི་སྔ་འགྱུར་རྙིང་མའི་བསྟན་འཛིན་གྱི་སྐྱེས་བུ་ཨ་ནི་ད་མང་པོ་ཡོད་རེད། ངས་ཞུ་དགོས་ཀྱི་མ་རེད། ད་ག་ནང་བཞིན་ཉམས་ལེན་བྱས་ཡ་ལ་གྲུབ་པ་ཐོབ་སོང་གི་གང་ཟག་མང་པོ་ཡོད་རེད། དེ་ནས་པས་ག་རེ་ཞུ་དགོས་རེད། རྗེ་འབངས་25་དང་ཡེལ་པའི་གྲུབ་ཆེན་80་ལ་སོགས་པ་ལ་སོགས་པ་ལ་སོགས་པ། ད་ང་ཚོ་འདས་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཕར་ཕྱི་མིག་བལྟས་ན་ང་ཚོ་ལ་ད་ཞེ་པོ་ཅན་གྱི་གནམ་ལ་འཕུར་མཁན་ཡོད། ས་ལ་འཛུལ་མཁན་ཡོད། ཆུ་ནང་ལ་ཉ་ནང་བཞིན་དུ་འགྲོ་མཁན་ཡོད། ཨ་ནི་པས་བར་སྣང་ལ་བྱ་བཞིན་དུ་འཕུར་མཁན་ཡོད་ཟེར་ན་ད་ང་ཚོ་ཆོས་ལུགས་ཚང་མ་ལ་བཤད་ཡ་ཡོད་རེད། ད་ངས་ལོ་རྒྱུས་མི་བཤད། སྔོན་མ་ས་སྐྱ་གི་ནང་ལ་ང་ལུམ་བི་ནི་ལ་ས་སྐྱ་བདག་ཆེན་རིན་པོ་ཆེ་ལོ་50་འཁོར་བའི་དུས་ཆེན་ལ་སྐད་ཆ་ཅིག་བཤད་དུས་ཁོ་རང་ཚོ་ཁ་ཤས་ཀྱིས་པས་ང་ཚོ་ལ་བཀའ་བཀྱོན་བཏང་བྱུང་ཟེར་དེ་འདྲ་གསུང་གི་འདུག་བཀའ་བཀྱོན་ཟེར་གང་ཡང་མེད། དེ་འདྲ་མང་པོ་ཡོད་རེད། ད་ང་ཚོ་ལོ་རྒྱུས་བཤད་དུས་སྔོན་མ་གཅིག་བྱས་རེད། སྔོན་མ་གཉིས་བྱས་རེད། སྔོན་མ་གསུམ་བྱས་རེད། སྔོན་མ་བཞི་བྱས་རེད་ཟེར་མཁན་རྐྱང་གཅིག་རེད། བྱས་དུས་ངས་དེ་རིང་འདི་ཞུ་ཡ་གཙོ་བོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ད་སྔོན་མ་ང་ཚོ་བྱས་རབས་རྐྱང་གཅིག་བཤད་མ་བསྡད། ད་སྔོན་མ་བཤད་བསྡད་ཡ་རྒྱ་ལས་ཀྱང་ད་འདི་གི་དུས་ཚོད་ལ་ང་ཚོ་དངོས་སུ་ལག་ལེན་བསྟར་ནས་ད་ང་རང་ཚོ་གི་བསྟན་དགོས་པའི་དུས་ཚོད་ཅིག་ཆགས་འདུག་ངས་དེ་རིང་ཞུ་ཡ་དེ་ཡིན། དེ་བྱེད་དུས་དེ་ནས་སྔོན་མའི་གི་པས་ཡེལ་པའི་གྲུབ་ཆེན་80་དང་རྗེ་འབངས་25་ནང་བཞིན་ད་མ་འོངས་པ་དངོས་གནས་དྲང་གནས་ཀྱི་རྙིང་མའི་གི་ལྟ་གྲུབ་ཕུན་སུམ་ཚོགས་པ་ཉམས་ལེན་ཡག་པོ་བྱས་ནས་དེ་དང་དེ་བཞིན་པ་ཅན་གྱི་ཡོང་ཐུབ་པའི་གི་འབད་བརྩོན་བྱེད་དགོས་ཡ་དེ་ཞེ་དྲག་གནད་འགག་ཆེན་པོ་རེད། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གིས་ལོ་རེ་རེ་ལ་སྔོན་འགྲོ་དང་རྩ་རླུང་རྫོགས་ཆེན་སྔོན་རྩ་རྫོགས་གསུམ། ད་ག་ནང་བཞིན་གྱི་འབུམ་ལྔ། ད་ག་ནང་བཞིན་གྱི་ཆོ་ག་ཕྱག་ལེན། རིན་པོ་ཆེ་གིས་དཔེ་ཨ་མི་རི་ཀ་འདིའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཙམ་དུ་མ་ཟད། ཕྱིའི་རྒྱལ་ཁབ་ཁག་ལ་བཙུགས་བཞག་ཡ་དང་ད་དེང་སང་བལ་ཡུལ་དང་དེ་ཚོ་གི་ཐོག་ལ་བསྟན་པའི་བྱ་བ་ག་རེ་སྤེལ་གི་འདུག་ང་ཚོ་ཚང་མས་མཁྱེན་བཞིན་པ་རེད། ཞི་བདེ་འདི་ཚོ་ཚང་མ་དེ་ལྟ་ཀློག་དང་ཐོས་ཀློག་དང་ཉན་ཀློག་དང་བྱེད་ཀྱི་འདུག་བསམ་ན་གཟུགས་བརྙན་ཙམ་གྱིས་མ་ཡིན་པ། དངོས་སུ་ལག་ལེན་བསྟར་ནས་དེ་ལས་སྤེལ་བ་ཅིག་གི་གྲུབ་འབྲས་ཐོན་ཐུབ་ཡ་ཅན་ཞིག་ང་ཚོ་དེ་བྱེད་དགོས་ཀྱི་འདུག་དེ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གཅིག་པུ་ལ་ཞུ་གི་མེད། ནང་པ་ཡོངས་རྫོགས་ཀྱི་ཐོག་ནས། བྱས་ཏེ་དེ་འདྲའི་བྱེད་ཡ་ལ་ཐོག་ལ་ཨ་ནི་འབད་བརྩོན་གནང་ནས་ཨ་ནི་མ་འོངས་པ་བསྟན་འཛིན་གྱི་སྐྱེས་བུ་དངོས་གནས་དྲང་གནས་ཀྱི་ ས་སྟེང་འདིའི་ཐོག་ཏུ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་བཞུགས་བསྡད་པའི་སྐབས་སུ་དང་། དེ་ག་ནང་བཞིན་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ཕེབས་བསྡད་པའི་སྐབས་སུ་བྱུང་བཞག་ནང་བཞིན་གྱི་ཨ་ནི་ས་ཆེན་མོ་འདིའི་ཐོག་ལ་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་གིས་ད་ལྟ་གི་འདི་ནས་བཤད་བསྡད་ཡག་གི་ལྟ་གྲུབ་དེ་ཚོ་ཉམས་ལེན་བྱས་ནས་གོང་ནས་གོང་དུ་འཕེལ་ནས། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་ཀྱི་དཔེ་དེ་རླབས་ཆེན་གྱི་ཕན་ཐོགས་རྒྱ་ཆེན་པོ་བྱ་བ་ཆེན་པོ་བྱེད་ཐུབ་ཡག་ཅིག་ཨ་ནི་ངའི་རེ་བ་དང་། ཨ་ནི་ད་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཚོགས་དགོས་པའི་དགེ་མཚན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཛད་རིམ་དྲུག་པ། རྣམ་གླིང་ཆོས་སྡེ་དབུ་འཛིན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་ཆེན་པདྨ་ཤེས་རབ་རིན་པོ་ཆེ་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་ཕེབས་མཁན་ཡོངས་ལ་བཀའ་སློབ་གསུང་བཤད་གནང་རྒྱུ། ཡ། ད་དེ་རིང་དུས་ཚོད་ཁྱད་པར་ཅན་འདི། ང་རང་ངོས་ནས་དུས་ཚོད་འདི་བཅར་ཐུབ་པ་ལ་ཞེ་དྲག་དགའ་པོ་བྱུང་། དེ་ཚོ་ཚང་མ་འཚམས་འདྲི་ཞུ་དུ་བཅས། ད་ང་མང་པོ་ཞུ་ཡ་ནང་དོན་གོ་གི་མི་འདུག་སྔ་མའི་ལོ་རྒྱུས་མང་པོ་ཞུ་ཡ་ཡོད་དེ་ཡོད་ན་ཁག་པོ་རེད་དེ། ཕལ་ཆེར་བརྗེད་ངས་དབང་དུ་གྱུར་པའི་སྐད་ཆ་རེད་དྲན་མི་འདུག་དེ་དགོངས་དག་ཞུ་ཡ་གཅིག་དང་། ད་འདི་ཕེབས་པའི་ཆོས་སྡེ་ཁག་གི་འགན་འཛིན་མཁན་མཚོན་པའི་སློབ་གཉེར་བ། དེ་ནང་བཞིན་དགོན་པའི་ཕྱི་ནང་གི་ཕྱག་ལས་གནང་ནས་འགན་འཛིན་དམ་བཅའ་བྱས་པའི་དབུས་འདས་པའི་ལྷན་རྒྱས་ལ། དེ་བཙུན་པ་དང་བཙུན་མ་ཡོངས་རྫོགས་དང་ངའི་ངོས་ནས་ཐོག་མར་དགའ་སེམས་འཁོལ་བའི་ངང་ནས་འཚམས་འདྲི་ཞུ་ཡོད་དེ། ནས་ད་ང་མང་པོ་ཞུ་ཡ་གལ་མེད། སྤྱིར་བཏང་ང་ཚོའི་ཨིན་ཇི་འདིའི་ཡིག་ཆ་ནང་ལ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཟེར། སྔ་འགྱུར་རྙིང་མའི་ལྟ་གྲུབ་ཟེར་ཡ་ཞིག་མིང་དུ་ཡོད་ཡིན་ས། ད་སྔ་འགྱུར་ཟེར་ཡ་དེ་ཐོག་མ་ག་འདྲས་བྱུང་འདུག་ཟེར་གསུངས་ན་དང་དེ་ང་ཚོས་ཞེ་དྲག་གལ་ཆེན་པོ་ཆགས་མི་འགྲོ་བསམ་གི། བོད་གངས་ཅན་ལྗོངས་སུ་ཤིན་ཏུ་བསོད་ནམས་ཀྱི་སྟོབས་ཀྱིས། དུས་རབས་བདུན་པ་བརྒྱད་པ་དེ་ནས་བཟུང་སྟེ་ཐོག་མར་སངས་རྒྱས་ཀྱི་ཆོས་བོད་ལ་དར་རྒྱུ་དབུ་ཚུགས་པ། ཁྱད་པར་དུ་དུས་རབས་བརྒྱད་པའི་སྐབས་སུ། དེ་མཁན་སློབ་ཆོས་གསུམ་ཞལ་འཛོམས་པའི་འཛོམས་ནས། ཡར་རོང་བྲག་ལ་རྒྱ་གར་འཕགས་པའི་ཡུལ་དུ་དར་བའི། ད་ལྟ་བསྐལ་པ་བཟང་པོ་འདིའི་རྣམ་འདྲེན་བཞི་པའི་ལུགས་བཟང་བསྟན་པ་དར་ཞིང་རྒྱས་པའི་སྐབས་ནས། དེ་བདག་པོ་རྒྱག་ཐུབ་ངེས་ཀྱི་བོད་གངས་ལྗོངས་འདི་ཆགས་བཞག་དེ་དུས་ཆེན་བླ་ན་མེད་པ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་ནའི་བཀའ་དྲིན་ཡིན་པ་དེ་ང་ཚོས་བརྗེད་མི་ཉན་པ་ཞིག་ཆགས་བསྡད་འདུག་ག་རེ་བྱས་དེ་དགའ་བསྡད་པ་ལ། རྒྱ་གར་འཕགས་པའི་ཡུལ་ལ་དཔེར་ན། པཎ་ཆེན་མུས་པ་མི་བཞི་སྟོང་ཐོག་གསུང་རབ་ཐོག་ཡིན་ན་ང་ཚོའི་ཡོངས་གྲགས་ལ་སྔ་ཕྱི་གཙུག་རྒྱན་པཎ་ཆེན་མུས་པ་ལ་ཟེར་ཡོད་པ། པཎ་ཆེན་གཅིག་ལས་གཅིག་མཁས་པ་ཅིག་500་ལྷན་ཅིག་འཛོམས་པའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ད་མཁས་མང་པོ་འཛོམས་པའི་དེའི་སྐབས་སུ་བརྗོད་བྱ་བ་ཅིག་ཡིན་དུས། གཞན་དང་མ་འདྲ་བ་ཞིག་ ཆགས་བསྡད་པ་དེ་རྗེས་དཔག་ཚད་མས་དཔོག་ཐུབ་ཀྱི་འདུག་ད་དེ་ནས་དུས་ད་ལྟའི་བར་དུ་སྟོང་ཕྲག་མང་པོའི་རིང་དུ་བོད་གངས་ཅན་ལྗོངས་དུ་བརྩོན་འགྲུས་བསོད་ནམས་ཀྱི་སྟོབས་ཀྱིས། དེ་གུ་རུ་རིན་པོ་ཆེ་བོད་དུ་ཕེབས། ཁྱད་པར་དུ་རྫོགས་པ་ཆེན་པོ་ཨ་ཏི་ཡོ་གཞུང་ལུགས་བླ་ན་མེད་པའི་མན་ངག་སྤེལ་བ་ནས་བཟུང་སྟེ། འཇའ་ལུས་འཕོ་བ་ཆེན་པོའི་སྐུ་གྲུབ་ཚུན་གྱི་སངས་རྒྱས་མི་ཚང་མང་པོ་བར་མ་ཆད་པར་བཞེངས་པ་རེད། དེའི་བརྒྱུད་པའི་ལུང་རྟོགས་ཀྱི་བསྟན་པ་ཟེར་ན་འདྲ། གང་ལྟར་ཉམས་ལེན་གྱི་གནད་སོགས་དེ། ད་ང་རང་ཚོ་དུས་ད་ལྟའི་བར་དུ་ད་རྗེས་ཟློས་བྱས་ཏེ་ཁ་ནས་བཤད་བསྡད་ཡ་དེ། དེ་འདྲ་གྱི་བརྒྱུད་པ་ཡིན་པ་དེ་ཤེས་པའི་ཐོག་ནས། ད་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཆགས་ཡོད། དེ་ག་དེ་བ་ཅིག་ད་རྗེས་སུ་གཞན་གྱི་བསམ་བློ་གཏོང་ཡིན་ན། དཔེར་ན་ཆོས་གྲགས་ཁྲི་སྲོང་དེའི་སྔོན་དུ་སྲོང་བཙན་སྒམ་པོས། སྲོང་བཙན་སྒམ་པོ་ནི་ང་ཚོའི་བོད་གངས་ཅན་ལྗོངས་འགྲོ་བ་ཡོངས་རྫོགས་པ་ཚོས་ཅིག་ཆོས་སྒོ་ཞུགས་བྱས་པ་ཙམ་གྱིས་མ་ཡིན་པ། གྲྭ་པ་བཙུན་མ་ཙམ་མ་ཡིན་པ། ཡོངས་གྲགས་ལ་ག་རེ་ཟེར་དང་། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་ཅིག་ཁྲིམས་ཅིག་ཡོད་པའི་སྐད་ཆ་འདུག་བ། དེའི་སྐབས་དེ་བ་ལ་བོད་གངས་ཅན་གྱི་ཡོངས་སུ་རྫོགས་པ་དེ་ལ་བདག་པོ་བརྒྱབ་ནས་དེ་ན། སྤང་བླང་གི་མཚན་མའི་བླང་དོར་གྱི་སྤྱོད་པ་བསྟན་པའི་བསླབ་སྟོན་ཡོད་པ་དེ་རྗེས་དཔག་ཚད་མས་དཔོག་ཐུབ་ཀྱི་འདུག་ཡིན་ན་ཡང་སྟབས་ཉེས་པ་ཅིག་ལ་གླང་དར་མས་སངས་རྒྱས་ཀྱི་བསྟན་པ་བསྣུབས་པ་དེ་ནས་བཟུང་སྟེ། བོད་རྒྱལ་སྲིད་སིལ་བུར་འཐོར་བ་ནས་བཟུང་སྟེ། ཡོངས་གྲགས་ཀྱི་ད་བོད་ལ་ཆབ་སྲིད་ཀྱི་བཀའ་བཀོད་གཏོང་ཡས་མེད་པ་ཞིག་ཆགས་པ་རེད། དེ་ལ་བརྟེན་པའི་བོད་གངས་ཅན་ལྗོངས་ལ་དེ་དང་ཡོངས་སུ་གྲགས་པ་དང་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཟེར་ཡོད་པ། དེ་རིགས་རང་རང་སོ་སོའི་བསྟན་འཛིན་སྐྱེས་བུ། མཁས་གྲུབ་གཉིས་ལྡན་བླ་མ་ཚད་ལྡན་དེ་འདྲ་ཞིག་གིས་སྲོལ་བཏོད་བཞག་པའི་དོན་དེ་གཅེས་འཛིན་བྱས་ནས། དེ་དང་འབྲེལ་བ་ཅིག་ཁོ་ན་རྒྱུན་འཁྱོངས་བྱས་ཏེ་མ་གཏོགས་ཅིག་ཡིན། བོད་གངས་ཅན་གྱི་འགྲོ་བ་ཡོངས་ལ་སློབ་གསོ་བྱེད་མཁན་ཕལ་ཆེར་བྱུང་མི་འདུག་བསམ་གི། དེ་ཡིན་ཙང་ད་ད་ལྟའི་ང་ཚོའི་བསོད་ནམས་དཀར་བའི་སྟོབས་ཀྱིས་ཐོབ་པའི་གོང་ས་ལྷ་མི་རྣམས་ཀྱི་སྐུ་ཕྲེང་11་པ་ཆེན་པོས། གངས་ཅན་འགྲོ་བ་གཙོ་མ་ཅན་འགྲོ་བ་མ་ལུས་པ་ཡོངས་དང་ཡོངས་རྫོགས་དུ་བོད་གངས་ཅན་འགྲོ་བ་སྐྱེ་འགྲོ་ཡོངས་ལ་གཞུང་ལུགས་རྒྱ་ཆེན་པོ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་གནང་བསྡད་དེ། དེ་སྔ་སྐུ་ཕྲེང་སུས་ཀྱང་དང་བོད་ཀྱི་ཆབ་སྲིད་འཛིན་སུས་ཀྱང་སློབ་སྟོན་བྱེད་མ་ཐུབ་པ་ཞིག་ཡིན་པ་དེ་ངོ་ཤེས་པའི་ཐོག་ནས། བཀའ་ཆེན་པོ་བརྩི་ཞུ་དང་ལེན་བྱེད་དགོས་པ་ཞིག་དང་། ང་ཚོས་གང་ལྟར་བོད་གངས་ཅན་འགྲོ་བ་སྐྱ་སེར་སུ་ཡིན་ན་ཡང་། ད་ཆོས་སྒོར་ཞུགས་ནས་རབ་བྱུང་བའི་སྡོམ་པ་དེ་ཁོ་རང་དམིགས་བསལ་ཡང་སྡོམ་པ་ཞུ་བ་ཞིག་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་པ་བྱེད་པ་ལ་དབང་ཐོབ་དགོས་རེད། དེ་མ་ཡིན་པ་ཐམས་ཅད་དང་ཡོངས་གྲགས་ང་ཚོ་གཞུང་བཀའ་པོད་ལྔ་ཟེར་ཡོད་པ་དེ་རེད་དེ། ཕོ་མོ་སུས་ཁྱད་པར་མེད་པར་སློབ་སྦྱོང་བྱེད་པའི་སྒོ་100%་ཡོད་པ་དེ། དངོས་པོའི་ཆོས་ཉིད་རེད་བ། དེ་བཤད་མི་དགོས་རེད། དེ་རེད་དེ་སློབ་སྟོན་བྱེད་མ་ཐུབ་པའི་ཉེར་ལེན་བརྟེན་ནས། ད་ལྟ་ང་ཚོ་བོད་གངས་ཅན་ལྗོངས་མི་སྐྱ་དཔོན་པོ་ཁྱིམ་པ་ཐམས་ཅད་ཀྱིས་ཆོས་ཟེར་ཆོས་ལུགས་ཟེར་ཡ་ཆོས་ལུགས་གྲུབ་མཐའ་ཟེར་ཡ་དེ་ཅིག་གྲྭ་ཆས་གོན་དགོས་ཅིག་མགོ་སྐྲ་སྒྲིག་དགོས་པ་ཡོད་ན་ལྕམ་དར་དཀར་པོ་གོན་དགོས་པ་འཇམ་དེ་འདྲ་ཅིག་མ་གཏོགས་ཅིག་མི་སྐྱ་དཔོན་ཚོ་ནི་རྩ་ནས་ཇུས་གཏོགས་མེད་མཁན་སོང་འདྲ་སོང་ལ་ཁོ་དེ་ཉེར་ལེན་སྐྱོན་དེ་པ་རུ་ག་ལ་དབུ་ཚད་མེད་ཚུལ་མི་སློབ་སྟོན་བྱེད་མ་ཐུབ་ཉེར་ལེན་བརྟེན་ནས། བོད་ཡོངས་མི་མང་ཡོངས་རྫོགས་ལ་སྤྱི་ཡོངས་སྟེང་ནས་གྱོང་གུད་ཆེན་པོ་ཞིག་ཆགས་ཏེ་དངོས་པོའི་ཆོས་ཉིད་ཆགས་བཞག་དེ་ཡིན་དུས་ད་ནི་དེ་ཐམས་ཅད་ཤེས་པའི་ཐོག་ནས་ད་ད་རེས་ག་རེ་ཚོད་ང་ཚོས་རྙིང་པའི་ལྟ་བ་དང་གྲུབ་མཐའ་ཞེས་པའི་རྙིང་པའི་ལྟ་བ་ཟེར་བ་དེ་ད་མདོར་བསྡུ་ན། གཞི་ལམ་འབྲས་གསུམ་གང་གི་སྐབས་དུ་ཡང་། ཟུང་འཇུག་སྒོ་ནས་གྲུབ་མཐའ་སྐྱོང་ཟེར་བ་དེ། གཞི་ལམ་འབྲས་གསུམ་ཐམས་ཅད་དུ་ཟུང་འཇུག་སྒོ་ནས། ད་རྙིང་མའི་ལྟ་བ་དེ་རེད། རྙིང་མའི་ལྟ་བ་ཟེར་བ་དེ། སྤྱིར་བོད་གངས་ཅན་གྱི་ནང་པ་སངས་རྒྱས་པའི་ལྟ་གྲུབ་མ་གཏོགས་རྙིང་མའི་ཐུན་མོང་མའི་ཁྱད་ཆོས་ཕལ་ཆེར་ཆགས་ཀྱི་མ་རེད་གསུང་གི། ཁྱད་པར་དུ་འཇམ་མགོན་མི་ཕམ་རིན་པོ་ཆེས་ང་ཚོ་ལྟ་བའི་མཚན་ཉིད་བཞག་ཡོད་པ། ག་ཚོད་གཞལ་བྱའི་ཡུལ་གང་ལ་ཤེས་རབ་སྒྲོ་འདོགས་བཅད་ནས་མཐའ་གཉིས་སུ་ངེས་པའི་བློ། ད་ ངེས་ཤེས་མཐའ་གཅིག་ཏུ་ངེས་པ་འཛིན་པའི་ངེས་ཤེས་ཞེས་བཤད་ཀྱི་འདུག་བ། ད་དྲན་ཤེས་བསྟེན་ནས་བྱེད་དུས་ང་ཚོས་གང་རེ་བྱ་ཟེར་ན། ལྟ་བ་དང་གྲུབ་མཐའ་ཟེར་ཡ་དེ། གང་ལྟར་ལྟ་བ་གཏན་ལ་ཕབ་པའི་དོན་དེ་ལ་ཁས་ལེན་བསྟེན་ནས་གྲུབ་མཐའ་བཞག་དགོས་ས་རེད། དེ་དཔལ་སྤྲུལ་རིན་པོ་ཆེས་ཞེས་པའི་ཚུལ་ལ་གྲུབ་པའི་མཐའ་དགོས་གསུངས་པ་ནང་བཞིན་ང་ཚོས་ཐག་བཅད་ས་ཞིག་དགོས་པ་ཡིན་དུས། དེ་ལྟར་མི་ཚེ་གང་པོ་གཅིག་གི་ཐོས་བསམ་སློབ་གཉེར་གང་བྱས་པ་དེ་ཐག་བཅད་པའི་ཐོག་ནས་ད་ག་རེ་དགོས་ཟེར་ན། ང་ཚོས་རང་རྒྱུད་གྲོལ་བ་ཞིག་དགོས་དགོས། ད་མདོར་བསྡུ་ན། རང་རྒྱུད་ཉོན་མོངས་པ་ཡིས་གྲོལ་མ་ཐུབ་པ་ཡིན་དུས། ད་ང་ཚོས་ཁ་བདེ་པོ་ག་ཚོད་བཤད་ཀྱི་བསྡད་ཡིན་ན་ཡང་། ད་ཚིག་ཙམ་གྱིས་རེད་མ་གཏོགས་པའི་དོན་དུ་གྲུབ་འབྲས་ཐོན་དུས་དཀའ་ལས་ཁག་པོ་ཅིག་དངོས་པོའི་ཆོས་ཉིད་ཡིན་པ་ཤེས་པའི་ཐོག་ནས། དོན་དུ་ང་ཚོས་མདོ་སྔགས་རིག་གཞུང་གང་ག་ནས་ང་ཚོས་སློབ་སྦྱོང་བྱས་པའི་དེ་དེ། ང་ཚོ་འགྲོ་བ་གཞན་ལས་ཁྱད་པར་བ་དང་མི་ལུས་སོང་ཙང་། མིའི་རྣམ་ཤེས་དང་མིའི་ལུས་རྟེན་དང་ལྷན་ཅིག་ཚོགས་པ་དེ་རྗེས་ནས་ནུས་པ་ཆེན་པོ་ཞིག་ཆགས་བསྡད་པའི་ཤེས་པའི་ཐོག་ནས། གང་ལྟར་ང་ཚོའི་སྤང་བྱ་དེ་འཁོར་བ་སྡུག་བསྔལ་རེད། འཁོར་བ་སྡུག་བསྔལ་དེ་ལ་གཏན་དུ་མི་ཐར་བའི་བསམ་བློ་གཏོང་མ་ཐུབ་ན། ད་ང་ཚོས་ག་རེ་བཤད་ཟེར་ན་སྟོང་བཤད། 100%ཐམ་པ་ཆགས་བསྡད་པ་དེ་དངོས་པོའི་ཆོས་ཉིད་ཆགས་ཀྱི་འདུག་བ། ད་དེ་འདྲ་ཅིག་མ་སོང་བའི་ཐོག་ནས་གང་ལྟར་རང་གི་རྒྱུད་ལ་གྲོལ་བར་བྱེད་པའི་ཐབས་དེ་ལ་ད་ང་ཚོས་ལྟ་བ་དེ་ཤེས་དགོས་རེད། དེ་ཉམས་ལེན་བྱེད་དགོས་རེད། དེའི་རྒྱུ་ནི་ལྟ་བས་གྲོལ་དགོས་རེད་མ་གཏོགས་ཅིག་ང་ཚོས་བཤད་པ་ཅིག་གྲོལ་ཐུབ་ཡ་ཡོད་མ་རེད། དེ་ནི་ང་ཚོས་ཚུར་མཐོང་གི་བློ་ཡིས་ཚུར་མཐོང་ཚད་མའི་སྒོ་ནས་གཏན་ལ་ཕབ་པ་ཙམ་ཞིག་དོན་གྱི་བློ་ཡིས་བྱེད་ཀྱི་པ་ཡིན་དུས་ཞིབ་ཞིབ་ཁུངས་ཆོད་ཀྱི་མི་འདུག་བ། དོན་དག་ང་ཚོས་མདོར་བསྡུ་ན། སེམས་ཅན་མ་ལུས་པ་ཐམས་ཅད་ཁམས་བདེ་བར་བྱེད་པའི་སྙིང་པོ་རྒྱུ་རྫས་ཤ་སྟག་སོང་ཙང་། རང་གི་ཉམས་སུ་ལེན་གྱི་ཆོས་དེ་རང་གི་ཤེས་རྒྱུད་ལ་ཤེས་རྒྱུད་ལྷན་སྐྱེས་ཀྱི་ཡོད་པ་དེ་ངོ་ཤེས་པའི་ཐོག་ནས། རང་གི་གློ་བུར་འཁྲུལ་པའི་བག་ཆགས་དེ་བྲལ་བར་བྱེད་པའི་ཐབས་ཀྱི་ལག་ལེན་ལྟར་ངེས་པ་བྱེད་ཐུབ་ཙང་། ད་ལྟ་གྲུབ་ཀྱི་གཙོ་བོ་འདྲ་པོ་དེ་ཕུགས་བསམ་དེ་ངེས་ཤེས་ཀྱིས་བསམ་དགོས། དེ་ཡང་ད་ཐོག་མའི་ད་ང་ཚོའི་ཆོས་སྡེ་འདི་མཚོན་ལ་བསམ་བློ་གཏོང་བ་ན། སྔོན་མ་65ལོར་ཐུབ་པ་དང་འདི་རྟག་ཏུ་གཟིགས། ཀློང་ཆེན་འགྲོ་བཟང་ས་སྐྱ་སྦྱིན་པ། འདི་འདྲའི་སྤྱི་ཚོགས་སྐྱབས་རྗེ་གྲོང་དཔལ་ལྡན་རིན་པོ་ཆེ་ནས་ཆོས་མེད་ཀླ་ཀློའི་འོག་ཏུ་མ་ཚུད་པ་བྱས་ནས་འདི་ཞབས་བཅགས་ཐུབ་ནས་ཐུགས་རྗེ་བཀའ་དྲིན་དེ་ང་ཚོ་ད་ལྟའི་སྐབས་འདིར་ལྡན་པའི་ཕྱོགས་མཐའ་ཁག་ཏུ་ཡོད་པའི་ཁྱད་པར་དུ་བོད་གངས་ཅན་ལྗོངས་འདི་རི་རྒྱུད་དང་འབྲེལ་ལྡན་པའི་ཆོས་སྡེ་ཁག་ཆོས་སྡེ་ཟེར་དགོས་རེད་བ། གངས་རི་དང་འབྲེལ་བསྡད་པའི་ནང་པ་ཚང་མ་གྱི་ཡོངས་རྫོགས་པ་ལ་བསོད་ནམས་བསྐལ་པ་རེད་བསམ་དགོས། དེ་ཤེས་པའི་ཐོག་ནས་སྐྱབས་རྗེ་རིན་པོ་ཆེ་གང་ལུང་བསྟན་པ་དེ་ང་ཚོས་ལག་ལེན་བསྟར་ཐུབ་པའི་ཐོག་ནས། ཅིག་ཚིག་ཙམ་དུ་ཁ་སྟོང་པ་ཙམ་མ་སོང་བ་བྱས་ནས་དོན་གྱི་གནས་ཚུལ་ལ་གང་ལྟར་ལག་ལེན་བསྟར་ཐུབ་པ་ཅིག་བྱུང་བ་ན། ད་ཉི་མའི་ལྟ་གྲུབ་བཤད་དང་མ་བཤད་ན་ད་ལྟ་འགྲིག་བསྡད་ཡོད་བསམ་དགོས། ད་ལྟའི་དུས་ཚོད་རང་གི་དོན་ནི་ད་ང་ཚོ་ད་ལྟ་ག་རེ་བྱེད་པ་བྱས་ན། བཤད་པའི་ཁ་ནས་བསམ་བློ་གཏོང་ན། ང་ཚོའི་ལོ་མང་ནས་ང་འདི་དཀའ་ལས་རྒྱག་མྱོང་མཁན་ཅིག་བསམ་བློ་གཏོང་མྱོང་མཁན་ཅིག་དེ་ད་ལྟ་མདོ་ཁམས་མང་པོ་ཅིག་ང་ཚོས་སློབ་སྦྱོང་བྱེད་དགོས་རེད། མདོ་སྔགས་རིག་གནས་བྱེད་པ། དེ་ལ་དེ་ལོ་19་དེ་འདྲ་ཞིག་བྱས་པ་ལ། མི་ཚོ་ཟེར་བཞིན་ཁ་བདེ་པོ་ཆགས་འདུག་ཟེར་བཞིན་ཁ་བདེ་པོ་ཆགས་འདུག་ཏན་ཏན་རེད། ཡིན་ན་ཡང་ད་ག་ཚོད་སྐྱོན་ཆོག་ག་རེ་ཟེར་ན། ཉམས་ལེན་བྱེད་པའི་ཐོག་ནས་རང་གི་བདག་པོ་བརྒྱབ་ནས། ད་ལྟ་དོན་པ་འདི་གྲུབ་མཐའ་འཐེན་ཡས་ཅིག་བྱུང་མ་སོང་ཞུ་བ་ཡིན། དེ་ཙམ་གྱིས་ད་ང་དུས་ཚོད་ཆ་ང་སློབ་སྦྱོང་བྱེད་འོས་པ་དེ་རེད་ཤག་གང་ལྟར་དེ་དམ་བཅའི་དོན་དེ་ལག་ལེན་བསྟར་ནས་མདོར་བསྡུ་ན་རང་གི་ཤེས་རྒྱུད་གྲོལ་ཐུབ་པ་ཅིག་ཐར་པའི་གོ་འཕང་ཟེར་བ་དེ་ཕྱི་རོལ་འཚོལ་མི་དགོས་པ་ཞིག་རང་ཁམས་བདེ་བར་གཤེགས་པ་རང་ལ་ཡོད་ཡིན་ཙང་དེ་མངོན་དུ་གྱུར་པའི་ཐབས་དེ་རང་གི་འབད་རྩོལ་བྱས་ནས་བྱེད་ཡ་བྱེད་མ་ཐུབ་ཅིག་གཞན་ཐབས་ཤེས་གང་ཡང་མེད་པ་དེ་དངོས་པོའི་ཆོས་ཡིན། འོ་ད་དེ་འདྲའི་སྟེང་ནས་ད་ང་ཚོས་རྙིང་མའི་ལྟ་བ་དང་གྲུབ་མཐའ་གང་བཤད་ན། ལྟ་བའི་དོན་དེ་རང་གི་ཤེས་རྒྱུད་དུ་ངེས་ཤེས་སྐྱེ་བའི་སྒོ་ནས་བཤད་འདུག་དེ་འདྲའི་སྟེང་ནས་ཉམས་ལེན་བསྟར་ནས་ཉམས་ལེན་བྱས་པའི་ཐོག་ནས། ད་སྐྱེ་བ་ཕྱི་མ་དང་བར་དོར་བགྲོད་མི་དགོས་པ་ཞིག་བྱུང་ཟེར་ན། ད་དངོས་གནས་དྲང་གནས་སངས་རྒྱས་བསྟན་པ་ལུང་རྟོགས་བསྟན་པ་གནས་ཀྱི་རེད་ཟེར་ནས་ཐག་གཅོད་ཐུབ་པ་བྱ་ཡོད་གསུངས། དེར་མ་ཟད་ད་ལུང་གི་བསྟན་པ་དང་སྡེ་སྣོད་གསུམ་ལ་སོགས་པ་དང་རྒྱུ་མཚན་མང་པོ་མ་བཤད་ཐུབ་མཁན་ཅིག་ཆགས་འདུག་དེ་ཙམ་གྱིས་ཁུངས་ཆོད་མི་འདུག་བ། མི་ཚེ་འདི་སྐྱིད་པོ་གཅིག་བསམ་བློ་གཏོང་ཡང་འགྲིག་མི་འདུག་བ། སྐྱེ་བ་ཕྱི་མ་ཡིན་ཙང་འཁོར་བའི་དོན་དེ་རང་རྒྱུད་ཐམས་ཅད་གྲོལ་ཐུབ་པའི་དེ་ཐེག་པ་ཆེན་པོའི་གང་ཟག་ཐེག་པ་ཆེན་པོའི་སེམས་ཅན་དང་འབྲེལ་བའི་གང་ཟག་སོང་ཙང་མ་རིག་པའི་འགྲོ་བ་དོན་མེད་པོ་ཆོད་པའི་ཐོག་ནས། དེའི་ཆེད་དུ་ད་ལྟ་རང་གི་རྟོག་པའི་བདག་གྲོལ་བ་ཞིག་ཡོད་པ། རྟོག་པས་བརྡ་སྤྲོད་སོང་ན་ཐུགས་རྗེ་ཅན་གྲུབ་ལ་དཀའ་ལས་ཁག་ཡ་མེད་པ་དེ་དངོས་པོའི་ཆོས་ཡིན་དུས། ད་རྟོག་པས་བརྡ་དོན་གྲུབ་པ་ཅིག་གནང་རྒྱུ་དེ་ང་ཚོས་ད་འཐུས་ཤོར་ཆགས་བསྡད་འདུག་དེ་ལྟར་དང་སེམས་ཤུགས་རྒྱབ་ཀྱི་བྱ་གལ་ཆེན་པོ་རེད་ཅེས་གསུངས། ད་ནི་ང་ཚོས་ད་ཅི་ག་དང་ཐུན་མིན་ལྟ་གྲུབ་ཀྱི་རྩོད་པ་མང་པོ་བྱེད། དཔྱད་པ་མང་པོ་བྱེད་ཀྱི་རེད་དེ། བྱེད་པའི་དོན་དེ་ད་ལྟ་རང་གི་རྒྱུད་ལ་སླེབས་ཐུབ་པ་ཅིག་ངེས་ཤེས་ཐུབ་པ་ཅིག་བྱུང་ན་ད་ལྟ་གྲུབ་ལ་བསམ་བློ་གཏོང་བའི་དོན་དག་བྱུང་ཡོད། དེ་མ་ཡིན་པ་ད་ཚིག་གི་བརྗོད་ཚུལ་ཙམ་གཅིག་དང་འགྲེལ་སྟངས་ཙམ་གཅིག་གི་སྟེང་ནས་ད་གཞན་གྱི་ཚིག་ཁོ་རང་རྣམ་རྟོག་གི་རྣམ་རྟོག་གི་སྒོ་ནས་ཡོད་བཞིན་པ་དེ་མིང་གིས་བརྗོད་དེ་དེའི་རང་གི་ངོ་བོ་འཛིན་བྱ་དེ་དེ་མ་ཡིན་པ་ཐམས་ཅད་ད་དེ་ལྟར་རིགས་འགྲེ་དེ་བདག་པོ་རྒྱབ། དེ་མ་ཡིན་པ་ཐམས་ཅད་འགག་འགྲོ་གི་རེད་པ། དེ་འདྲའི་ཅིག་རྣམ་རྟོག་གི་ར་སྐོར་ར་རྒྱབ་བསྡད་ན། ད་ཐོག་མེད་ནས་འཁོར་བ་འཁྱམ་འཁྱམ་རང་རེད། ད་དུང་དེ་འཁྱམ་བསྡད་རྗེས་མ་ཚོད་ག་ཚོད་མེད། དེ་ཤེས་པའི་ཐོག་ནས་གང་ལྟར་ང་ཚོའི་ཡོངས་གྲགས་ལ་ཐག་གཅིག་ཐུབ་བཅད་པ་ཟེར་ཡོད་པ། ཐག་གཅིག་ཐུབ་བཅད་ནས་ད་ལྟ་ཡོང་ན་ཐག་བཅད་ཐུབ་པ་ཅིག་དེ་ལྟར་སྙོམས་པར་བཞག་དེ་ནས་བདེན་གྲུབ་ཐོབ་བྱ་བ་ཟེར་ཡོད་པ། འོ་ད་དེ་འདྲའི་ཅིག་དེ་ནས་བསམ་བློ་གཏོང་ཐུབ་པ་ཡིན་ན་ད་ང་ཚོ་རྙིང་མའི་ལྟ་གྲུབ་དེ་རང་གི་རྒྱུད་ལ་སླེབས་རེ་བ་ཡོད་རེད། དེ་ཡིན་དུས་ད་ངས་མང་པོ་ཞུ་གི་མེད། དུས་ཚོད་མང་པོ་མེད་པ་རེད། དེ་ཡིན་ཙང་དེ་འདྲའི་བྱས་ནས་ད་གང་ལྟར་ག་རེ་བྱས་ན་ང་ཚོས་འདི་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ད་ག་གོང་དུ་ཞུས་པ་ནང་བཞིན་ཞིག་ཕྱི་ནང་ནང་གླང་ཆེན་ཚོང་ཡོད་ས་ཞིག་ལ་འདིར་དཀའ་ངལ་བརྒྱབ་བྱས་ནས་སྐུ་ངལ་ཆེན་པོ་བརྒྱབ་ཡོད་དེ། ཐུགས་རྗེ་བྱིན་རླབས་དེ་མ་བརྗེད་པའི་ཐོག་ནས་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་ཞིག་ཆ་ཤས་འགྲོ་བ་ཅིག་གནང་རྒྱུ་བྱུང་ན། ད་ཆོས་སྡེ་འདི་སློབ་སྦྱོང་བྱས་པ་དེ་དང་ང་ཚོས་བགྲོ་གླེང་བྱས་པའི་དོན་འབྲས་འདྲ་པོ་གྲུབ་ཀྱི་རེད་བསམ་མོད། དེ་ཚོ་ཚང་མས་ཐུགས་ལ་བཞག་པ་ཞུ། ཐུགས་རྗེ་ཆེ། ད་མང་པོ་ཞུ་ཡ་གལ་མེད། རྣམ་གླིང་ཆོས་སྡེ་དབུ་འཛིན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་མཁན་ཆེན་པདྨ་ཤ་ར་རིན་པོ་ཆེ་མཆོག་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་ཕེབས་མཁན་ཡོངས་ལ་བཀའ་སློབ་གསུང་བཤད་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མཛད་རིམ་བདུན་པ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དྲུང་ཆེ་ནས་ཐུགས་རྗེ་ཆེ་ཞུ་རྒྱུ། སྤྱི་ལོ་2023ལོའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཁན་ཆེན་པདྨ་ཤ་ར་རིན་པོ་ཆེ་མཆོག་ནས་སྐུ་ངལ་སོགས་གང་ལ་ཡང་མི་འཛེམ་པར་ཐུགས་བརྩེ་བའི་སྒོ་ནས་བགྲོ་གླེང་མཛད་སྒོ་དབུ་འབྱེད་ལ་ཕེབས་གནང་བར་ངས་སྔ་འགྱུར་མཐོ་སློབ་ཆེན་མོའི་རྒྱུན་ལས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། གཞན་ཡང་འདིར་ཕེབས་སྐུ་མགྲོན་དང་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། དེ་བཞིན་དུ་ཕྱོགས་མཐའ་ཁག་གི་མཁས་དབང་རྣམས་དང་མཁན་སློབ་རྣམ་པ། སློབ་གཉེར་བ་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ནས་བགྲོ་གླེང་མཛད་སྒོའི་དབུ་འབྱེད་ལ་ཕེབས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་འབྲེལ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པའི་སྙན་སྒྲོན་མཛད་སྒོ་དབུ་འབྱེད་མཐའ་གྲུབ་པ་ཡིན། དེ་ནས་དངོས་གཞི་དེ་ཆུ་ཚོད་9དང་ཕྱེད་ཀྱི་ཐོག་ལ་འགོ་བཙུགས་ཡ་ཡིན། ཐུགས་རྗེ་ཆེ།